ཐ་སྙད་འགྲན་བསྡུར་འདི་ཕ་མའི་མིང་ཐོ་གཞི་བཞག་བྱས་འགྲོ་གི་ཡོད་རེད། ཨ་ནི་ད་འདུག་སེ་བྱས་ཕ་མ་21འགྲན་བསྡུར་ནང་ལ་ཡ་ཅིག་གི་ཞུགས་ཡག་གི་འདུག་སེ་བྱས་མིང་ཐོ་འདུག་སེ་བྱས་རེད། ཨ་ནི་ད་ང་ཚོ་དགེ་རྒན་ཁག་བཞི་བྱས། དགེ་རྒན་ཁག་བཞི་ལ་ཡ་ཤོག་བྱང་12ཡོད་རེད། འདུག་སེ་ཤོག་བྱང་12བྱས། ཤོག་བྱང་རེ་རེ་ནང་ལ་ཡ་ཨ་ནི་ཐ་སྙད་བཞི་བཞི་བྱས་བྱས་འདུག་སེ་བྱས། ཨ་ནི་ཕ་མ་ཚོ་དགེ་རྒན་བཞི་བཞི་ག་འདུག་སེ་བརྒྱུད་ནས་དང་པོ་གཉིས་པ་གསུམ་པ་བཞི་འདུག་སེ་བརྒྱུད་བྱས་བྱས། ཨ་ནི་ང་ཚོ་ཐ་སྙད་དེ་འདུག་སེ་རྒྱུགས་ལེན་བྱེད་ཡ་རེད་ཅེས་ཞུ་ཡ་ཡིན། ཨ་ནི་བརྒྱ་ཆ་ད་ཕ་མའི་བརྒྱ་ཆ་སྤྲད་སྟངས་དེ་ད་ང་ཚོ་འདུག་སེ་བྱས་བྱས་ཐ་སྙད་གཅིག་འགྲིག་སོང་ན་ཨ་ནི་གཅིག་གཉིས་ད་འདུག་སེ་བྱས་བྱས། ཨ་ནི་འདི་ནང་ད་དཔེར་ན་ཆ་བཞག་ན་ང་ཚོ་འདི་ལ་ཡ་ཐ་སྙད་42ཙམ་ཡོད་རེད། ཨ་ནི་42འདུག་སེ་ད་ཚང་མ་འདི་བྱས་སོང་ན་ང་ཚོ་ད་བསྟན་འཛིན་ཉི་སྒྲོན་འདུག་སེ་བྱས། ཨ་ནི་ཐ་སྙད་42འདུག་སེ་འགྲིག་འདུག་སེ་བྱས། ཨང་གྲངས་གཞིར་བཟུང་འདུག་སེ་བྱས། ཨ་ནི་བརྒྱ་ཆ་སྤྲད་ཡ་རེད་ཅེས་ཞུ་བ་ཡིན། བསོད་ནམས་དབྱངས་སྐྱིད་ལབ་ཡོད། ང་སྔོན་འགྲོ་དང་པོ་གི་དགེ་རྒན་ཡིན། ངའི་མིང་ལ་ཡང་ཕུན་ཚོགས་དོན་ལྡན། ཨ་ནི་ཨོ་སི་ཊན་དེ་འཇམ་དབྱངས་སློབ་གྲྭ་ལ་ནི་ཨ་ནི་བོད་དགེ་ཅིག་ཡིན། བཀྲ་ཤིས་བདེ་ལེགས། ང་བསྟན་ཉི་མ་ཡིན། ཨ་ནི་བསྟན་འཛིན་དཔལ་འཛིན་དང་བསྟན་འཛིན་ཡིན་ནི་པ་ཕ་ཡིན། ད་ད་རེས་ཐ་སྙད་འགྲན་བསྡུར་ཐེངས་མ་དང་པོ་ཨོ་སི་ཊན་ལ་བཙུགས་ཡོད་རེད། ཨ་ནི་ང་ཡང་ཐེངས་མ་དང་པོ་ཨང་དང་པོ་དེ་རེད་ཤག་བྱས་ཙང་ང་བོད་ཡིག་དེ་འདྲ་ཡག་པོ་ཁྱོན་ནས་མེད། ཤེས་ཀྱི་མེད། ཡིན་ནའི་ཡང་ད་ཁྱོད་རང་ཚོ་གི་གོ་སྒྲིག་དེ་འདྲ་བྱེད་ཡ་དེ་ལ་ཡང་ཧང་སང་ཡང་གི་ཁྱོད་རང་ཚོ་གི་སོ་སོ་སྒེར་དོན་དེ་ནི་གལ་མ་རེད། བྱིས་པ་སྐྱེད་སྲིང་བྱེད་དུས་ཙམ་མ་ཨ་ནི་གནང་རྒྱུ་བྱས་དེ་གལ་ཆེ་པོ་རེད་ཤག་བསམ་ནས་ཨ་ནི་མཐའ་གཅིག་ཏུ་ལས་ཀ་ལ་དུས་ཚོད་ཕོག་ཅིག་ཞིབ་པ་རྒྱག་གི་ཅིག་བྱས་ནས་ཡོང་བ་ཡིན། དེ་འདྲ་འདྲ་བྱས་ཡིན། བཀྲ་ཤིས་བདེ་ལེགས། འདུག་སེ་བྱེད་ཀྱི་ཡིན་ན། འདུག་སེ་བྱེད་ཀྱི་ཡིན། ཁྱེད་རང་འདུག་སེ་བྱེད་དེ་རྒྱབ་ལོགས་ཀྱི་དེ་ག་རེ་ཡིན་པ་དེ་ང་ཡ་དེ་ཡོད། ལགས་བདེ། ཚིག་ཁ་དེ་ལྟ་ཧང་འདུག་གསུམ་པ། གསུམ་པ་དེ་ལ་གློག་རྟ་འཛིན། ཨ་ནི་བཞི་པ། བཞི་པ་དེ་གློག་ཐག་བ་ལེ་དང་དེ་བྱུང་ཡ། ཨ་ལེ་ལེ་ལེ། ཨ་དེ་རེད། དེ་ནས་ཧང་འདུག་ཨ་ནི་གཉིས་པ། དེ་ལ་ཐུག་ཟ་ཡ་དེ་རེད་བ་ད། ངོ་རིག་འདི་འདྲ་མི་འདྲ། ཚེ་ཀ་ཆ། ཨ་ནི་གཉིས་པ། དེ་དེ་ཧང་མི་འདུག་གསུམ་པ་དེ། གསུམ་པ་དེ། བེ་ཚེ། བེ་ཚེ་ལ་དེ་འགྲིག་གི་མ་རེད། བེ་ཚེ་ལ་ནི་འགྲིག་མ་རེད། ཨ་ལ་བེ་ཚེ་རྒྱ་སྐད་རེད་པ། དེ་ཧང་མི་འདུག་བཞི་པ། སལ་དར། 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 སལ་དར་ཟེར་ན། ནེ་དར་ལེན། བོད་སྐད་ལ་ཟེར། བོད་སྐད་ལ། དེ་མི་ཤེས་རེད། ཡག་པོ་མི་འདུག་ཨ་མི་འདུག་མ་མོ་ལགས་སོ། གཟིགས་མོ་བ་ལྷན་རྒྱས། ཨ་ནི་ད་རིང་ད་ལྟ་དེ་ད་ང་ཚོ་ཨོ་སི་ཊན་ཌི་འཇམ་དབྱངས་བློ་འཕེལ་སློབ་གྲྭས་ཨ་ནི་གོ་སྒྲིག་ཞུས་པའི་ཕ་མ་ཚོའི་ཐ་སྙད་ཀྱི་འགྲན་བསྡུར་གྱི་སྔོན་འགྲོའི་ཨ་ནི་ད་འགྲན་བསྡུར་འདི་ད་ལྟ་དབུ་ཚུགས་ཀྱི་ཡོད། ཨ་ནི་ད་ལྟ་ངའི་རྒྱབ་ལ་ཡོང་མཁན་གྱི་རྒན་ལགས་ཁག་བཞི་ཡོད། རྒན་ལགས་ཁག་བཞི་པོ་འདི་གས་ཀྱིས་ད་སོ་སོ་སོ་ནས་ཤོག་བྱང་12ཀྱི་ཐོག་ནས་ཨ་ནི་ཐ་སྙད་གྲངས་48་48བྱས་རྗེས་ཨ་ནི་དགེ་རྒན་རེ་རེ་ལ་ཡང་48བྱས་རྗེས་འགྲན་བསྡུར་གནང་གི་ཡོད། འདིའི་ནང་ལོགས་ལ་ད་ང་ཚོས་དེ་འགྲན་བསྡུར་འདིའི་དམིགས་ཡུལ་གཙོ་བོ་དེ་ག་ཡིན་ཟེར་ན། ཨ་ནི་ཕ་མ་ཚོས་ད་རང་གི་ཕྲུ་གུ་དང་བཀའ་མོལ་གནང་པའི་སྐབས་ལ་ཡང་བོད་སྐད་གཙང་མ་ཅིག་ཡོང་ཡག་ཆེད་དུ་ཨ་ནི་ཐ་སྙད་ད་ནི་གསར་པ་ཅིག་མང་པོ་ཞིག་ད་ང་ཚོ་བོད་སྐད་ནང་ལ་བསྒྱུར་ཞབས་དེ་གས་སྦྱང་དགོས་ཡོད་རེད། རྩ་བའི་ད་མ་གཞི་ནམ་རྒྱུན་དོ་སྣང་གནང་གི་ཡོད་རེད། དེ་ཡང་ཡིག་རྒྱུགས་ཀྱི་ལམ་ནས་དེ་འདྲ་ཞིག་བཏང་པ་ཡིན་ན་ཕ་མ་ཚོ་ལ་ཡང་ཏོག་ཙམ་ཡང་དོ་སྣང་ཤུགས་ཆེ་རུ་སླེབས་ཡག་ཆེད་དུ་ང་ཚོས་ལས་འགུལ་དེ་སྤེལ་བ་ཡིན། རྩ་བའི་འདི་ན་ལས་འགུལ་དེ་ད་སྔོན་འགྲོ་ཐ་སྙད་འགྲན་བསྡུར་བྱས་ཚར་བའི་རྗེས་ལ་ཡང་ཨ་ནི་ཕ་མ་ལྔ་ཅིག་འདེམས་སྒྲུག་བྱས་རྗེས་ཨ་ནི་དངོས་གཞི་དེ་ལོ་གསར་ཚེས་1གི་ཕ་སྐད་གཙང་མའི་རང་མདངས་ཀྱི་དགོང་དྲོ་ཨ་ནི་སྤེལ་ཡ་ཡིན། འདི་སྐབས་ལ་ཡང་དང་པོ་གཉིས་པ་གསུམ་པ་བཅས་ང་ཚོས་བྱ་དགའ་ཡང་སྤྲད་ཡ་གི་དེ་འདྲའི་འཆར་གཞི་ཡོད་ཅེས་ཞུ་ཡ་ཡིན། བཟོ་ལྟ་འདྲ་མ་འདྲ་བ་དུས་ཚོད་ཅིག་ཅོག་ཙེ་ལྷུག་པ་དང་ཅོག་ཙེ་ཡ་རེད། རེད་རེད། མིང་ཡོད། དེ་འདུག་ས་བ་རེད། སྒྲོ་འདོགས། ཨ་ནི་དེ་ལ་དེ། སྒྲོ་འདོགས། དེ་ལ་བྱང་སྒྲུང་། གཅིག་ལ་འགྲིག་མ་སོང་ད་དེ་ལ། གཅིག་འགྲིག་མ་སོང་། གཞན་པ་འགྲིག་སོང་། ག་རེ་ག་རེ་འགྲིག་མ། གསུམ་པ། གསུམ་པ། བཞི་པ། དང་པོ། དང་པོ་འདི་ལ། བཞི་པ། གློག་རྒྱུག་ཧ་མ་སོང་ད། དེ་ཧ་མ་སོང་། དེ་གློག་གློག་ཟེར་ད་ང་དྲན་པ་གྱིས་ཟེར། འདི་སྒྲ་ལྡན་འདི་སྒྲ་གསལ་རེད། སྒྲ་གསལ་སྒྲ་ལྡན་འདི་ལ་དྲི་ཤོག་དྲི་ཤོག་རེད། བཙོང་ས་བཙོང་གཉིས་ས་འདི་ལ་རེད། ག་ས་བཙོང་མཁན་ས་འདི། བཙོང་གཉིས། བཙོང་གཉིས། མ་རེད། དེ་འདི་ལ། གཉིས་པ། གཉིས་པ། གསུམ་པ། གསུམ་པ། མི་འགྲོ། བཞི་པ། གོམ་བགྲོད། ཟས་གོས་དགའ་སྐྱིད་དཔེ་ཀློག་ཚེ་ལག་བསོད་ནམས། ཆུ་ཆ་ར་ད། ཚང་ལ་འདི་ཉ་ཀུ་ཤུ་ར་ལ་ལོ་ད་ད་བུམ་འདི་ཉ་བུམ་པ་ལ་ལོ། ཀུ་ཤུ་ལ་ན་ཅི་ཡང་ར་མེད། བུམ་པ་ལ་ཤ་ལ་ཤ་འདི་གང་ལ་བུམ་པ་འདི་ཉ་ད་ཨང་གི་མྱིང་ནི་ཨ་མ་གི་མྱིང་ནི་ཞེས་བྱ་ཨ་མ་བྱེད་འདི་ཉ་རྒྱལ་སྲིད་བྱེད་འདི་ཉ་ཚ་ལ། འདི་ཉ་རྒྱ་ཨར་བྱེད་འདི་ཉ་མེ་ཏོག་འབྲས་བུ་བྱེད་འབྲས་བུ་མེ་ཏོག་ན་འབྲས་བུ་མེ་ཏོག་འདི་ཉ་དར་འགའ་བྱེད་འདི་ཉ་འབྲུག་མོ། སྤྱི་འདྲ་འགྲིག་འགྲིག་ཚགས། དེ་ན་ཞིང་མཁན་རྒུན་འབྲུམ། ག་རེ་བྱས་ནས་འདི། ད་འདི་ཤེས་མ་སོང་། དེ་སོང་། དེ་སོང་། དེ་ར་འགྲིག་གི་མི་འདུག་ཆུ་ཚོད་དེ་ཆུང་ལ་ན་འགྲིག་གི་མི་འདུག་ཆུ། ནར་ཤུ། རེད། ལ་ཡིན་པས། ནར་ཤུ་གང་། ལོག་ཤུ་ཅིག་སེར་པོ། ལེ་ཤ་ཤ་ངར་སེར་ཁུ་ཤ་ངར། འདི་ན་ང་གཉིས་ཀྱི་དུས་ཀྱི་མིང་ལ་ཅིག་ང་དེ་དེ་འདྲ་དགོས་རེད། ད་དེ་ཆ་སི་ལེ་ཤ་དང་ངབ་ཤི། གློག་འདོན་འཕྲུལ་ཆས། གློག་དྲ། གློག་ལྕགས། གློག་རྫས། ཤིང་སྒྲོན། སྒྲོན་གདུགས། སྒྲོན་ཏོག་གནམ་གྲུ། བརྙན་ཐུང་། བརྙན་སྡེར་གཏོང་ཆས། རྒྱང་འཛིན། སྒྲ་སྒམ། ཤེས་ངེས་ཀྱི་མགྱོགས་ཤུགས་ཚོར་བ། བསམ་སྟངས་འདི་ཤེས་མ་ཤེས་གོ་གི་ཡོད་ད། ཏིས་ཀོ། ཧ་མི་ཀོ། ཧ་མི་ཀོ་ར། དེ་ནས་སྤྱིར་ཚུལ་ཆེན་མོ། ངར་ཁམས། པ་ལམ། ཨོ་ཡ་ཐུགས་རྗེ་གནང་། དཔེ་ཡག་པོ། དེ་མིན་ཞིག་སེ། སེ་སེ་ཉུ་རེད། འདི་འདི་རེད། ཨོ། སྨྱུག་རྩ། འདི་ལྟ་འདི་ལྟ་སིག་སེ་འདི་འདི་འདི་ས་ས། འདྲ་བོ་ཡོད་རེད་མིང་། སྨྱུག་རྫ། པར་ཆས་དང་འབྲི་ལུགས་སམ། ཨ་ནི་རྒྱབ་པི་ཁུག་པི་ཁུག་རྒྱབ་རྒྱུག་ཁུག་ཨ་ནི་ལག་ཁུག་ནི་མ་ར། འདི་ཧ་གོ་འདུག་འདི་ག་རེ་རེད། ཉིན་ཆུ། ཉིན་ཆུ་རེད། གོང་གོང་ད་ཞིམ་རེད། དེ་ལོ་མ། སེན་རིང་སེན་ལེབ་སེན་ཐུད། སེན་ཐུད། རྒན་ལགས་ཉོ་ལ་ཨེ་འདྲ་བྱེད་རོགས། ད་དེ་ཚོ་དམར་རྗེན་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་གྱི་ཡོད། དེ་ནས་ང་བསྟན་འཛིན་རྣམ་གྲོལ་དང་བསྟན་འཛིན་བཀྲ་ཤིས་གཉིས་ཀྱི་པཱ་ལགས་ཡིན། བུ་གཉིས་ཆ་ད་ལྟ་ཡང་ཨོ་སི་ཊན་ཡང་ལམ་འགྲོ་སློབ་ཁྲིད་སློབ་གྲྭ་ལ་འགྲོ་གི་ཡོད་རེད། དེ་ནས་དེ་རིང་དམིགས་བསལ་དེ་ཕ་མ་དེ་ཚོ་ཕ་སྐད་ཀྱི་འགྲན་བསྡུར་གྱི་སྔོན་འགྲོ་དེ་ལ་ང་འདི་ཕྱིན་བསྡད་ཡིན། དེ་ནས་ད་སྤྱིར་བཏང་ཕ་སྐད་འགྲན་བསྡུར་དེ་གལ་ཆེན་པོ་འདྲ་བོ་ཞེ་པོ་ཅིག་མཐོང་གི་ཡོད། གང་ཟེར་ན་དེ་ཕྲུ་གུ་དེ་ཚོ་ལ་དེ་ཤེས་བྱ་ལོན་པ་ལ་ཚང་མ་དེ་མི་གཞན་དག་སྐད་ཡིག་ནང་ནས་ད་ཆེ་བས་ནས་ཅ་ལག་ག་རེ་རིག་ནས་ཚང་མ་ལ་དེ་སྐད་ཡིག་གཞན་དག་ནང་ནས་འགྲོ་སྦྱང་ནས་འགྲོ་བ་རེད། དེ་ནས་ང་ཚོ་སོ་སོ་གི་ཅིག་ཅ་ལག་དེ་ཚོ་ལ་དེ་བོད་སྐད་རང་ག་ནས་འགྲེལ་བཤད་རྒྱག་ཡ་ལ་སོ་སོ་དང་པོ་ཕ་མ་ཚོས་དེ་ཧ་གོ་ཡ་དེ་སྐད་དཔེ་གལ་ཆེན་པོ་མཐོང་གི་འདུག་དེ་འདྲ་སོང་ཙང་དེ་རང་དེ་ད་ཕ་མ་ཚང་མ་ཡོང་ནས་ད་མང་ཉུང་ལ་མ་ལྟོས་གང་ཐུབ་ཐུབ་ཅིག་དང་པོ་སྔོན་འགྲོ་འདྲ་བོ་བྱས་ནས་ཚང་མ་ལ་འགོ་བཙུགས་ཏེ་ཡོང་ཐུབ་ན་དཔེ་ཡག་པོ་མཐོང་སོང་། དེ་ནས་ད་དེ་རིང་ཕ་སྐད་འགྲན་བསྡུར་དེ་ལ་དེ་གཙོ་བོ་ད་ཤིང་ཏོག་རིགས་དང་ཚལ་གྱི་རིགས། དེ་ནས་ནང་ང་ཚོ་ནམ་རྒྱུན་ཅ་ལག་རིགས་དེ་བྱས་ནས་ད་ང་རང་ཡིན་ན་ཙི་གེ་མང་ཤོས་འདྲ་བོ་དེ་ནང་ཆས་གློག་ཆས་རིགས་དེ་སི་མང་འདྲ་བོ་རྒྱག་ཐུབ་སོང་། དེ་ནས་ཚལ་དང་ཤིང་ཏོག་རིགས་ལ་ད་ང་ཚོ་ཤིང་ཏོག་ང་རང་གི་མ་མཐོང་རྒྱུ་འདྲ་བོ་གསར་པ་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ལ་ད་ད་ལྟ་དཔེ་ཐེངས་དང་པོ་དེ་མི་དེ་ཚོ་ཐེངས་དང་པོ་མཐོང་རྒྱུ་དེ་འདྲ་ཁ་ཤས་ཅིག་དེ་འདྲ་སོང་། དེ་ལ་ཤིང་ཏོག་དང་ཚལ་ནང་ནས་དེ་ཚོ་ལས་མ་མཐོང་རྒྱུ་མང་པོ་ཆགས་སོང་། ངས་ག་རེ་ཟེར། བོད་པ་གི་འདི་ལ་ད་རྫ་བོད་ཕྱི་ནང་གང་ལ་ཡོད་ནས་བོད་ཀྱི་བོད་རིགས་ཀྱི་སྤུན་ཟླ་རྣམས་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མྱིང་བསོད་ནམས་མཚོ་ལབ་ཀྱི་ཡོད། ང་མདོ་སྨད་རེབ་གོང་གི་ཡིན། ཨ་ནི་ད་ལྟ་སྡོད་ས་དེ་ག་རེ་འདི་སྦེལ་ཇམ་ལ་བསྡད་ཡོད། སྦེལ་ཇམ་གྱི་ཨོ་སི་ཊན་ལ་བསྡད་ཡོད། ང་ལ་བུ་གུ་གཉིས་ཡོད། བུ་མོ་ལོ་7བྱས། ཨ་ནི་མིང་ལ་བསྟན་འཛིན་ནོར་སྒྲོན་བྱས། ཨ་ནི་བུ་ལོ་4བྱས། མིང་ལ་བསྟན་འཛིན་ནོར་བུ་ལབ་ཀྱི་ཡོད། ཨ་ནི་བུ་གུ་གཉིས་ཀ་ད་ལྟ་ཨོ་སི་ཊན་གྱི་འཇམ་དབྱངས་སློབ་གླིང་ལ་གཏོང་གི་ཡོད། ཨ་ནི་ད་དགེ་སློབ་པ་གསུམ་ཞིག་ཡོད། ཨ་ནི་ནང་ན་དགེ་ལགས་གཞན་ད་དགེ་ལགས་བཞི་ལྔ་ཞིག་ཡོད་རེད། ཨ་ནི་དགེ་ལགས་ཚོ་ཚང་མ་བཀའ་དྲིན་ཆེན་པོ་ཡོད། མདོར་ན་ད་ཕྱི་རྒྱལ་གྱི་སྤྱིར་བཏང་གི་བཤད་ན་ཕྱི་ལོགས་ཀྱི་ཕྱི་རྒྱལ་གྱི་ད་ལས་ཀ་གི་དུས་ཚོད་ཀྱི་བྲེལ་བ་ད་ཧ་ཅང་ཆེན་པོ་རེད། ཨ་ནི་དུས་ཚོད་ལ་བརྟེན་ནས་ཨ་ནི་སོ་སོ་གི་དཔལ་འབྱོར་ཅིག་མ་བཟོས་ན་ཨ་ནི་འཚོ་བ་རོལ་ཡ་ཧ་ཅང་ཁག་པོ་ཆགས་ཡོད་རེད། ཡིན་ན་དགེ་ལགས་ཁོང་ཚོ་གི་ད་སོ་སོ་གི་ཅི་ན་སོ་སོ་གི་དཔལ་འབྱོར་གི་དགོས་མཁོ་དེ་ལ་མ་བལྟས་ཏེ་བཏང་ན་ག་དུས་ཚོད་མང་པོ་ཞིག་འདི་འདྲའི་བཏང་ན་ག་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཞེ་པོ་ཡིན། ད་ང་ལྟ་བུའི་ནང་སེམས་ཀྱི་ནང་ཅིག་འདི་འདྲའི་གི་ཅིག་བོད་པ་གི་བུ་འདི་ཚོ་སློབ་སྦྱོང་སྤྲད་གི་གོ་སྐབས་ཤིག་རག་ན་བསམ་ནས་སོ་སོ་གི་སེམས་ཀྱི་ནང་བསམ་གི་འདུག་ར། ཡིན་ན་དུས་ཚོད་དེ་བློས་གཏོང་ཐུབ་ཀྱི་མི་འདུག་ད་ཁོང་ཚོ་ལྟ་ཡིན་ན་འདི་འདྲའི་གི་དུས་ཚོད་མང་པོ་ཞིག་བུ་གི་ཆེད་དུ་བློས་གཏོང་བྱེད་ཡ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན། ཨ་ནི་གཞུག་མ་ཚོ་གོ་སྐབས་འདྲ་རག་ན་ཡང་བསམ་བློ་གཏང་གི་ཡིན། དེ་ནང་ལ་དེ་བྱས་ཨ་ནི་ད་ལྟ་ད་འདི་བ་ནི་ཐ་སྙད་གསར་བ་གི་འགྲན་བསྡུར་ཞིག་ཚུགས་ཤག་ད་འདི་ང་ལྟ་ཚེ་ན་ཧ་ཅང་གི་ཡག་པོ་རེད་ཤག་ད་འདི་ལྟ་བས་ན་བོད་ལྟ་བས་ན་ད་ཆ་མི་རིགས་ རིགས་ཀྱི་སྐད་ཡིག་དེ་ད་ང་ཚོ་ནམ་རྒྱུན་མཁས་པ་དེ་ཚོས་གསུངས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ག་ནང་བཞིན་ད་རྟག་པར་ཞིག་གསུངས་བསྡད་ཡོད་རེད། མི་རིགས་ཀྱི་སྐད་ཡིག་དེ་མི་རིགས་ཀྱི་སྲོག་ཤིང་ཡིན་ཟེར་ནས་གསུང་གི་ཡོད་རེད། ད་མི་རིགས་ཀྱི་སྐད་ཡིག་ཡང་དག་པ་ཞིག་མེད་ན་སྐད་རིགས་ཀྱི་ནང་བསྲེས་ལྷད་བྱས་ནས་དེ་འདྲ་བྱས་ན་ཨ་ནི་ད་འཛམ་གླིང་གི་ཡུལ་གྲུ་གང་ལ་བསྡད་པའི་བོད་རིགས་ཀྱི་མི་མང་སྤུན་ཟླ་རྣམ་པ་ཚོ་མཚོན་པ་ན་ད་སྐད་རིགས་ག་རེ་ཟེར་ཨ་རི་ན་བསྡད་མཁན་གྱིས་དབྱིན་སྐད་ནང་བྲིས། སྦེལ་ཇམ་ན་བསྡད་མཁན་གྱིས་ནེ་དར་ལེན་ཌི་སྐད་རྒྱབ། ད་ད་ནང་བཞིན་གྱི་རྒྱལ་ཁབ་འདྲ་མིན་སྣ་ཚོགས་གང་ནས་བསྡད་ན་ནི་དེའི་ལུང་པ་གི་སྐད་དང་བོད་སྐད་གཉིས་བསྲེས་བྱས་དེ་གང་ལ་མཐའ་མ་དེ་ལ་ཨ་ནི་བོད་སྐད་དེ་ད་ཅིག་ལྷད་འདྲ་མིན་སྣ་ཚོགས་ཤིག་ཡོང་དུས་གང་ལ་ཨ་ནི་བོད་སྐད་གཙང་མ་ཞིག་མ་ཆགས་ཅིག་ད་མ་འོངས་པ་ན་ད་བུ་གཞིས་རབས་པ་གི་བུ་གུ་དེ་ཚོ་གི་བསམ་བློ་ནང་ད་བོད་སྐད་དེ་དངོས་གནས་དྲང་གནས་བོད་སྐད་གཙང་མ་དེ་ག་འདྲས་བྱས་ནས་མ་ཤེས་གནས་སྟངས་དེ་འདྲས་ཞིག་ཟ་ཡ་ཧ་ཅང་ཉེན་ཁ་ཆེ་རེད། དེ་ཡིན་པ་དེ་ང་རང་རང་གི་ངོས་ནས་ན་ད་འདི་བ་ནས་ཐ་སྙད་གསར་བ་མང་པོ་ཞིག་བཟོས་ཚར་དུས་གང་ལ་ནི། དེ་ཚོ་ལ་གི་ཅི་ན་བོད་ཀྱི་ཐ་སྙད་ཞིག་བཏགས་དུས་གང་ལ་ཧ་ཅང་མ་བདེ་བའི་ཚོར་སྣང་འདྲ་བོ་དེ་འདྲ་ཡོང་གི་རེད། དེ་ནི་ད་ང་རང་གིས་ད་ལྟ་བོད་ནས་སྐྱེས་ནས་ལོ་19-20་གི་རིང་གང་བོད་ནས་བསྡད་རྒྱུ་གི་བུ་གུ་ཞིག་རེད། བོད་ནས་སློབ་གྲྭ་སོང་དེ་འདྲའི་བོད་ཡིག་སྦྱངས་ཡོང་རྒྱུ་ཞིག་རེད། དེ་འདྲའི་མ་བདེ་བ་ཞིག་ན་ད་ཕྱི་ལོགས་གི་བུ་གུ་ཞིག་ན་ད་དེ་ཡིན་ཀྱང་ཁག་མེད་རེད་ཡིན་ཞིང་། ད་དེ་འདྲ་ཡིན་དུས་གང་ལ་ནི་ད་བོད་སྐད་ཀྱི་ད་ཚང་གི་ཅི་ན་ཐ་སྙད་གསར་བ་གི་འགྲན་བསྡུར་འདི་ནི་ཧ་ཅང་གི་ཡག་པོ་རེད། འདི་བ་ནས་ད་ཨོ་སི་ཀྲེ་ལི་ཡ་ནས་འགོ་བཙུགས་ནས་ནི་རྒན་ལགས་ཁོང་ཚོའི་རྒན་ལགས་པ་དང་གཙོ་བྱས་ཁོང་ཚོ་རྒན་ལགས་ཚང་མ་གི་བསམ་ཚུལ་དཔེ་ཡག་པོ་རེད། རྗེས་སུ་ཡི་རང་དང་རྒྱབ་སྐྱོར་ཡོད། ད་ག་ནང་བཞིན་གི་ཨ་ནི་རྒྱལ་ཁབ་ཕྱི་ནང་གང་ན་ཡོད་པའི་བོད་རིགས་སྤུན་ཟླ་རྣམས་ཀྱིས་ཡང་འདི་འདྲའི་གི་ཐ་སྙད་གསར་བ་གི་འགྲན་བསྡུར་འགྲོ་ཞིག་བོད་སྐད་གཙང་མའི་ཐ་སྙད་གསར་བའི་འགྲན་བསྡུར་འདི་ཚོ་ལ་སྦྱོང་བརྡར་བྱེད་ཡ་དང་མ་འོངས་པ་ན་ནི་སོ་སོའི་བུ་གུ་ལ་ཐ་སྙད་གསར་བ་དེ་ཚོ་ཨ་ནི་ག་རེ་ཟེར། དེ་ཚོ་དཀའ་ལས་ཁག་པོ་རེད། གོ་བདེ་བོ་མི་འདུག་མ་བསམ་པའི་སྒང་ནས་ནི་བསམ་བློ་ཡག་པོ་ཞིག་དང་རྒྱབ་ལྗོངས་དེ་ལ་མི་རིགས་ཀྱི་ལོ་རྒྱུས་དང་མི་རིགས་ཀྱི་སྐད་རིགས་ཀྱི་རྒྱབ་ལྗོངས་དེ་ལ་བསམ་བློ་ཞིག་བཏང་ནས་ནི་ཐ་སྙད་འདི་ཚོ་ལ་ཡག་པོ་ཞིག་སྦྱང་རྒྱུ་དེ་ང་རང་གི་རེ་བ་ཡིན། ད་ད་ལྟ་འདི་བ་ནས་ང་ཚོ་ཡིག་ཚད་བཏང་ནས་ནི་ཐ་སྙད་196འདུག་དེ་ནང་གི་94ནི་གོ་དྲུག་ནི་གཅིག་འདུག་ད་94འདི་ཆ་ཤོག་94འདུག་ཨ་ནི་ང་རང་གཅིག་ནོར་སོང་། དེ་དགོངས་དག་ཞུ་རྒྱུ་ཡིན། ཨ་ནི་193དེ་འགྲིག་ཤག་ཨ་ནི་ད་ང་རང་ན་ར་འདི་ལ་དོ་སྣང་སྤྲད་ཡོད། རྒན་ལགས་ཀྱིས་འདི་ཐ་སྙད་གསར་བ་འདི་བཏང་ཚར་རྒྱུ་དེ་སྒང་ལ་ཧ་ཅང་དགའ་ནས་རང་གི་ཅིག་དཀའ་ལས་རྒྱབ་ནས་སྦྱངས་མེད། ག་རེ་བྱས་ན་རང་གི་མི་རིགས་ཀྱི་སྐད་རིགས་ལ་ཤ་ཞེན་ཡོད་ཙང་ནི་དེ་ལ་དོ་སྣང་སྤྲད་ཡིན། དོ་སྣང་སྤྲད་ནས་ཨ་ལས་ད་འདི་འདི་འདྲས་ཞིག་བྱས་ནས་འདི་འདྲས་ཞིག་བཏགས་འདུག་ཁོང་ཚོས་རྒྱུ་མཚན་ཡོད་པའི་སྒོ་ནས་བཏགས་བཞག་ས་ནས་ནི་ཐ་སྙད་གསར་བ་དེ་ཚོ་ལ་ཞུ་གི་རང་གི་སེམས་ཀྱི་དགའ་བ་དང་ཨ་ནི་མོས་གུས་ཡོད་པའི་སྒང་ནས་ཨ་ནི་འདི་འདྲས་བྱས་པ་ལ་ནི་ལམ་སང་མགྱོགས་པོ་ཤེས་འགྲོ་གི་འདུག་ཨ་ནི་དེ་ལ་ཅིག་ཤེས་གི་མི་འདུག་ཁག་པོ་འདུག་བསམ་ན་ཤེས་ཡ་ཡོད་མ་རེད། དེ་ལས་ཨ་ནི་རང་གི་ཐེངས་དང་པོ་དེ་ལ་མིང་ཚིག་གསར་བ་དེ་ལ་ཁ་ཤས་དང་གསལ་བ་ཞིག་ལེན་ན་ཨ་ནི་དེ་ཤེས་མ་བདེ་བ་ཞིག་མི་འདུག་ཨ་ནི་ད་ག་རང་ཞུ་ཡིན། ཐུགས་རྗེ་ཆེ་གནང་། ངའི་མིང་ལ་ཚེ་རིང་ཟེར་གྱི་ཡོད། ད་ང་འཇམ་དབྱངས་བློ་འཕེལ་སློབ་གྲྭའི་གི་འདི་གི་ཐ་སྙད་འགྲན་བསྡུར་དེ་ལ་ཡང་མཉམ་ཞུགས་བྱེད་ཀྱི་ཡོད། སྤྱིར་བཏང་ངའི་བོད་པའི་སློབ་གྲྭ་དེ་ད་ང་ཚོ་ངོས་ནས་བཤད་ན་ཐ་སྙད་གསར་བ་འགྲན་བསྡུར་ནང་ལ་འཛུལ་ཞུགས་བྱས་ཙང་ཤེས་མེད་ཅིག་དེ་ཚོ་ཤེས་ཡ་དེ་ཚོ་དཔེ་ཏོག་ཙམ་དཀའ་ལས་ཁག་པོ་རེད། དེ་འདྲ་བྱས་ན་དེ་ཚོ་ཐོག་ལ་བྱས་པས་ན་བོད་སྐད་གཙང་མ་ཅིག་ཤེས་ཡ་དང་། དེ་ཚོ་ད་ཅིག་བཤད་ཐུབ་ཡ་ལ་ཡ་སོ་སོ་ངོས་ནས་འབད་བརྩོན་བྱེད་དགོས་ད་གལ་ཆེན་པོ་ཡིན་ཚང་མས་ཤེས་ཀྱི་ཡོད་རེད། ད་ང་ཚོ་ངོས་ནས་ལ་སེམས་ནང་ལ་འཁོར་གྱི་ཡོད་རེད། དེ་ལོ་ཡིན་ན་ལོ་སོ་སོ་ལག་ལེན་བསྟར་ཡ་དེ་དངོས་གནས་དཀའ་ལས་ཁག་པོ་ཞིག་འདུག་ད་ད་རེས་ཀྱི་ཉམས་མྱོང་ཟེར་ན་འདྲ། ད་ལན་འདི་ལ་འཛུལ་ཞུགས་བྱས་པའི་གི་སེམས་ཚོར་ཟེར་འདྲ་པོ་རེ་ཡིན་ན། མ་འོངས་པ་དེ་འདྲའི་གི་ལས་འགུལ་ཞིག་སྤེལ་ཐུབ་ན་ཨ་ནི་སོ་སོ་ལ་ཡིན་ན་ཤེས་ཡ་འདྲ་པོ་རེ་དཔེ་མང་པོ་ཡོང་གི་འདུག་ད་དེ་བས་ཀྱང་ཕུགས་ཀྱི་ཡིན་ན་འདྲ་པོ་བཤད་མ་དགོས་རེད། ང་ཚོའི་འཚོ་བའི་ནང་ལ་འདི་འདྲའི་ཐོག་ནས་སོ་སོའི་བོད་སྐད་དང་ད་བོད་སྐད་ཡིག་དེ་ཚོ་བདག་སྤྲོད་བྱས་ཏེ་འཚོ་བའི་ཐོག་ནས་བདག་སྐྱོང་བྱེད་པ་མ་གཏོགས་གཞན་དམིགས་བསལ་གྱི་ལས་འགུལ་སྤེལ་ཡ་དཀའ་ལས་ཁག་པོ་ཡོང་གི་འདུག་བྱས་ཙང་འདི་འདྲའི་དུས་ཚོད་ནས་ད་འཇམ་དབྱངས་བློ་འཕེལ་སློབ་གྲྭའི་གི་ཨ་ནི་ཐ་སྙད་འགྲན་བསྡུར་ལ་ཡང་འདི་འདྲ་ཅིག་གཙོ་སྐྱོང་གནང་སྟེ་གོ་སྒྲིག་གནང་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། འོ་ལྷན་རྒྱས་ཚང་མ་ལ་ཐོག་མ་དེ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་ལ་ཡང་ཚང་མ་ལ་ཡོད། ཨོ་སི་ཀྲེ་ལི་ཡའི་འཇམ་དབྱངས་བློ་འཕེལ་སློབ་གྲྭའི་འདི་ག་ཕ་མའི་ཚོགས་ཆུང་ཚོགས་གཙོའི་ད་འགན་སྒྲུབ་བྱེད་ཀྱི་ཡོད། ད་རེས་ང་ཚོ་འདི་གི་ཨ་ནི་ཕ་སྐད་འགྲན་བསྡུར་དེ་ཐེངས་དང་པོ་འདྲ་པོ་ཆགས་ཡོད་རེད། ཐེངས་དང་པོ་འདྲ་པོ་བྱས་ཨ་ནི་ཕ་མ་མི་གྲངས་21ཙམ་བྱུང་རེད། ཨ་ནི་ཕ་མ་མང་ཆེ་ཞིག་ཕེབས་སོང་། ཨ་ནི་ཡག་པོ་ཞེ་དྲག་བྱུང་སོང་། ཡིན་ནའང་ད་ཁ་ཤས་ཅིག་ང་ཚོ་ལས་དོན་རྐྱེན་པས་ཡོང་ཐུབ་མི་འདུག་ཨ་ནི་མ་འོངས་པ་དེ་ལ་ཁོ་རང་ཚོ་དེ་སྲིད་ཀྱི་ཐུགས་བསམ་བཞེས་ཏེ་ཤུགས་རྒྱག་པ་ཞེས་ཞུ་ཡ་ཡིན། ད་ང་ཚོ་ལོ་རྟག་པར་མུ་མཐུད་ནས་འདི་སྲིད་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་མཐོང་གི་འདུག་ང་རང་ཚོ་ཕ་སྐད་འདི་ཚོ་དེ་སྲིད་གལ་ཆེན་པོ་དང་ང་རང་ཚོ་ད་བོད་མི་རིགས་ཀྱི་རིག་གཞུང་དང་སྐད་རིགས་དེ་ཚོ་ད་མི་ཉམས་གོང་འཕེལ་བཏང་སྟེ་དེ་གལ་ཆེན་པོ་རེད་མཐོང་གི་འདུག་དེ་འདྲ་ཟེར་ནས་ང་ལ་གསུངས་ད་དེ་འདྲ་ད་ཐུགས་དང་གཟིགས་པ་གནང་བ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ཁྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ངའི་མིང་ལ་བསོད་ནམས་དབང་རྒྱལ་ཟེར་གྱི་ཡོད། བསྟན་འཛིན་ཆོས་སྒྲོན་དེ་འཇམ་དབྱངས་དབང་ཕྱུག་སློབ་གྲྭ་བཏང་གི་ཡོད། རེད། ད་ཕྲུ་གུ་དེ་སློབ་གྲྭ་བཏང་ནས་ལོ་2་ཙམ་ཡོད་རེད། དེ་འདི་གང་ད་དེ་རིང་དེ་ཡོང་དགོས་ཡ་དེ་ཅིག་དུས་རབས་21་གི་ནང་ལོགས་ཀྱི་ཅིག་བོད་པའི་ཐ་སྙད་གསར་བ་ཅིག་ལ་ཅིག་ཐད་ཀར་མིང་མ་ཐོགས་པ་དེ་འདྲ་ཡོང་དགོས་དེ་གང་ད་རྒན་ལགས་རྣམ་པ་གི་དེ་འདྲ་གི་ཅིག་ཕ་མ་ལ་ཅིག་རང་བཞིན་གྱི་དོ་སྣང་བྱེད་དགོས་ཡ་གི་ཅིག་དེ་འདྲའི་མཛད་སྒོ་ཞིག་གོ་རིམ་གོ་སྒྲིག་བྱེད་ཅེས་འདི་དེ་རིང་དེ་ད་ཕ་མ་ཚང་མ་འདི་འཛོམས་ནས་ནས་ཐ་སྙད་གསར་བ་སྒང་ལ་ཚང་མ་གི་དོ་སྣང་བྱེད་ཅེས་ཡིག་ཚད་གཏོང་གི་ཡོད་རེད། དེ་ནས་ཅིག་མ་འོངས་པ་ན་གོ་སྐབས་དེ་ཧང་སང་ཡག་གི་ཡག་པོ་ཅིག་རེད་བསམ་གི་འདུག་དམིགས་བསལ་ང་ལ་སྐད་ཆ་ལ་ཡང་འགྲོ་ཆོག་གི་མེད། དེ་ནས་ཁོང་ཚོ་ཡིན་ན་ད་འདི་ཕྱི་ལོགས་པ་ང་ཚོ་དང་འདི་ཕྱི་ལོགས་པ་ལ་བསྡད་དེ་ང་ཁོང་ཚང་མ་དེ་ཁོང་ཚོ་ཐམས་ཅད་ལ་སྐད་ཆ་འདྲི་གི་འདུག་དེ་གི་དགོན་པ་གི་སྐད་འདི་ནས་ཅ་ལག་གི་མིང་དེ་འདྲ་རེད། ནི་ང་ཚོ་བོད་པ་ལ་ཅི་ག་རེ་ལ་ཡིན་ནི་ཅི་ནས་ཚང་ཆ་ལ་ང་ཚོ་དེ་ལ་ཡང་ལན་རྒྱག་ག་འགྲོ་གི་འདུག་དེ་ཡིན་ཙང་དེ་རིང་གི་ལས་འགུལ་འདི་དཔེ་ཡག་པོ་རེད་ཤག་ནི་བཀའ་དྲིན་ཆེ་ཞུ་ཡི་ཡོད། ནི་དེ་དང་རྣམ་པ་ཀུན་ཏུ་ནི་ད་ཁྱེད་ལ་རྣམ་པ་ཚང་མ་དེ་འགན་འཁུར་མཁན་ཚང་མ་ལ་རྒྱབ་སྐྱོར་ཡོད་ཟེར་ནས་བཤད། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་དེ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཡན་ལག་ཨོ་སི་ཀྲི་ལི་ཡ་འཇམ་དབྱངས་བློ་འཕེལ་སློབ་གྲྭའི་ཨ་ནི་འདི་ལོའི་ད་ལོ་གསར་གྱི་དགོང་ཚོགས་ཕ་སྐད་གཙང་མའི་རང་མདངས་ཞེས་ཡག་གི་ཨ་ནི་འགྲན་བསྡུར་གྱི་སྐབས་ཀྱི་སྔོན་འགྲོའི་ཨ་ནི་ད་ཕ་མ་ཚོ་ཐ་སྙད་ཀྱི་འགྲན་བསྡུར་ཅིག་ད་ལྟ་དེ་འགོ་ཚུགས་ཀྱི་ཡོད་རེད། ཨ་ནི་ད་རིང་ད་ཅིག་ད་ང་ཚོ་ཁྱིམ་ཚང་ནང་ལོགས་ལ་ད་ཅིག་ཁྱིམ་ཚང་21་ལྷག་ཙམ་ཞིག་ཡོད་རེད། ད་ད་ལྟ་ཕ་མ་མང་པོ་ཞིག་དེ་ཕེབས་སོང་། ཨ་ནི་མང་ཆེ་བ་ཅིག་གིས་ཞེ་དྲག་གི་ད་དོ་སྣང་ཆེན་པོ་གནང་ཤག་རིགས་ཁ་ཤས་ཡིན་ན་དངོས་གནས་ཐ་སྙད་190་ལྷག་གི་ནང་ལོགས་ནས་གཅིག་གིས་གཅིག་གཉིས་མ་ནོར་དེ་འདྲའི་ཡིན་པ་རེད། ཡང་རེད་ཅེ་ན་ཡང་གང་ལ་གང་འཚམ་གྱི་ཡག་པོ་ཞིག་གནང་ཤག་ཛ་རེ་ད་ང་ཚོ་འཛིན་སྐྱོང་ཁང་གི་ད་ལོ་རེ་ལོ་རེ་ལས་ཨ་ནི་ཅིག་ལས་འགུལ་འདྲ་མ་འདྲ་མང་པོ་སྤེལ་བའི་ནང་ལོགས་ལས་ད་རེས་ཀྱི་ལས་འགུལ་འདི་ད་ཕ་མ་རྐྱང་པའི་ཐོག་ནས་ཐ་སྙད་འདི་ཅིག་གི་འགྲན་བསྡུར་ཆགས་ཀྱི་ཡོད། ད་མ་འོངས་པ་ང་ཚོ་དེ་དང་གཞི་རྒྱ་ཆེ་རུ་བཏང་རྗེས་ཨ་ནི་ནང་མི་ཆ་ཚང་ཚོའི་མཉམ་དུ་ཡོང་ནས་པ་ཕ་ཨ་མ་སྤུ་གུ་མཉམ་དུ་བྱས་རྗེས་ཡང་ཅིག་ཐ་སྙད་ཀྱི་འགྲན་བསྡུར་ད་ཡང་འདི་འདྲས་ཀྱི་ང་ཚོ་རིམ་པས་རིམ་པས་ད་གོ་སྒྲིག་ཞུ་ཡ་ཡིན། བྱས་ཙང་འདི་ཡིན་དུས་ད་རེས་ཀྱི་ས་གནས་ཨོ་སི་ཀྲེ་ལི་ཡ་ནས་འགོ་བཙུགས་རྗེས་མ་འོངས་པ་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་ཀྱི་སློབ་གྲྭ་ད་ཁག་དྲུག་ཆ་ནང་ལོགས་ནས་ཡང་འདི་འདྲས་ཀྱི་ཁྱབ་སྤེལ་བཏང་ཐུབ་ཡ་གི་ང་ཚོའི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཅེས་ཞུ་གི་ཡིན། ཐུགས་རྗེ་ཆེ། ག་འདྲས་མཐོང་པ་རེད་ཟེར་ན། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་བཟོས་པའི་གྱང་སྦྱར་གྱི་ཐ་སྙད་ཤོག་ལྷེ་བཞི་ཡོད་རེད། དེའི་ནང་ལོགས་ལ་ཡང་ཐ་སྙད་ཁྱོན་བསྡོམས་92་ཡོད་ན་པའི་ནང་ལོགས་ལས། འདི་གྱད་ཀྱི་རྩེ་ཕུད་ཕ་མ་ལྔ་པོ་འདི་གྱད་ཆགས་ཀྱི་ཡོད། ད་ཕ་མ་ལྔ་པོ་འདི་གྱད་ང་ཚོ་སྡེ་ཚན་ཁག་གཉིས་བྱས་བྱས་ཡོད། སྡེ་ཚན་དང་པོ་དང་གཉིས་པ་འདི་གཉིས་གཉིས་ཐ་སྙད་རང་གི་ཐོག་ནས་ཡིན། གསུམ་པ་འདི་སོ་སོའི་ངོ་སྤྲོད་བྱེད་ཡ་བྱས། ད་ངོ་སྤྲོད་འདི་ཡང་ཕ་སྐད་གཙང་མ་དང་ད་ག་ནང་བཞིན་གྱི་ཁོ་རང་གི་སྐར་མའི་གྲངས་ཚད་ཡང་ཡོད། འདི་ད་ལྟ་ངས་དམིགས་བསལ་གྱི་འདི་ཞུ་གི་ཡིན། དང་པོ་དེ་ལ་ཡང་ངས་སྡེ་ཚན་སོ་སོ་ལ་ཨང་ཀི་སྤྲད་ཀྱི་ཡིན། རྣམ་པ་ཚོ་ག་ཡིན་ཟེར་ན་སྡེ་ཚན་སོ་སོ་སོའི་དྲི་བ་འགྲིག་པ་མ་རེད། བྱས་ཙང་འདི་རྒྱན་བརྒྱབ་བྱས་ད་ལྟ་ཁྱེད་རང་ཚོས་བྱས་འདི་ན་གང་མཐོང་པ་འདི་ཁ་ཐུག་ད་གཙོ་བོ་འདི་ག་རེ་འདི་ན་ཐ་སྙད་ཡོད་པ་འདི་སྤྱིར་བཏང་ནམ་རྒྱུན་ད་ང་ཚོས་གཅིག་གྱུར་མར་སྤྲད་ཡོད་ཙམ་པ་ཐ་སྙད་འདི་ཁོ་རང་ནང་གང་ཡོད་པ་འདི་མ་གཏོགས་ཅིག་གི་ནམ་རྒྱུན་ད་ཡང་བེད་སྤྱོད་གཉིས་དང་འདི་འདྲས་མེད་པ་ཅིག་ཞུ་ཡ་ཡིན། དེ་ནས་གལ་སྲིད་འདི་གའི་ནང་ལོགས་ལས་ད་དུང་ཨང་ཀི་དང་པོ་གཉིས་པ་དོན་བྱས། གལ་སྲིད་དང་པོ་གཉིས་བྱུང་སོང་ན་གསུམ་པ་འདི་གསུམ་པ་རང་འཇགས་བྱས་བྱས་དང་པོ་དང་གཉིས་པ་འདི་གཉིས་ལ་ཡང་དམིགས་བསལ་གྱི་བརྗོད་གཞི་འདེམས་སྒྲུག་བྱས་བྱས་ཁ་ཐུག་ཡང་བརྒྱ་ཆ་སྤྲད་ཡ་ཡིན་ཞུ་ཡ་ཡིན། ཤན་འབྱེད་པ་རྣམ་པ་ཚོ་དེ་ཤན་འབྱེད་པ་རྣམ་པ་ཚོ་ད་རིང་ཤན་འབྱེད་པ་དང་པོ་དེ་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་ཡིན། ཤན་འབྱེད་པ་གཉིས་པ་དེ་དབྱིག་གཉེན་ལགས་ཡིན། ཤན་འབྱེད་པ་གསུམ་པ་དེ་བློ་བཟང་ཟླ་བ་ལགས་ཡིན། རྣམ་པ་ཚོས་བརྒྱ་ཆ་སྐྱོན་པའི་སྐབས་ལ་ཡང་། སྡེ་ཚན་དང་པོ་ཡིན་ན་ད་ངས་དང་པོ་ཟེར་དུས་སྡེ་ཚན་དང་པོ་ཟེར་བ་རེད་ད། གཉིས་པ་ཟེར་དུས་སྡེ་ཚན་གཉིས་པ་ཟེར་བ་རེད་ད། དེའི་སྒང་ལ་ཡང་སྐར་མ་དྲི་བ་བརྒྱད་བརྒྱད་ཡོད་རེད། འགྲིག་ན་མ་འགྲིག་ཟེར་བྱས་ཤེར་གྱི་རེད་བ། ལམ་སང་ཁྱེད་རང་ཚོ་གཅིག་པ་བསྡད་དགོས་རེད་ད། ཡིན་ན་ཡང་། སོ་སོའི་ལོ་རྒྱུས་བཤད་པའི་སྐབས་ལ་ཡང་ཨ་ནི་སོ་སོ་སོའི་ཡང་སྐར་མ་སྤྲད་ཡ་ཡོད་རེད་བ། དེའི་སྐར་མའི་ཐོབ་ཡ་དེ་འདི་ན་བཤད་ཡོད། གོ་རིམ་དང་གོ་རིམ་འགྲིག་པོ། དེ་ག་ཅིག་གིས་སོ་སོའི་ངོ་སྤྲོད་བཤད་ཡ་དེ་སྐད་ཆ་མ་བཤད་པའི་སྐབས་ལ་ཡུལ་ལུགས་ཚུལ་ལྡན་དེ་ཚང་མ་ལོག་ནས་རྣམ་པར་བཀོད་བཞག་ཡོད་དེ། ད་གཤམ་ལ་ཡང་ང་ཚོ་དེ་ལ་ཡང་ཨང་ཀི་ཅིག་འདི་ཅིག་ཡིན། ཨང་ཀི་འདི་ཡིན་དུས་ཁྱེད་རང་ཚོ་ཨང་ཀི་ག་རེ་མཐོང་སོང་ནས་འདི་སྡེ་ཚན་དང་པོ། སྡེ་ཚན་གཉིས་པ་ཡིན་ན་གཉིས་པ། གསུམ་པ་ཡིན་ན་གསུམ་པ་ཟིན་ད། ད་ང་ཚོ་ཡོ་རོབ་ཟིན་ད་དང་པོ་བུ་མོ་ལས་འཐེན་གྱི་ཡིན་ད། ཁྱེད་རང་ཚོ་སྡེ་ཚན་དེ་གཅིག་པ་མ་རེད་ཧ་གོ་སོང་བ། སྡེ་ཚན་དེ་ན་ད་ཡིན་ན་ཡང་དྲི་བ་དྲིས་པའི་སྐབས་ལ་ཁྱེད་རང་ཚོ་སོ་སོའི་རྐྱང་པ་མ་གཏོགས་ཅིག་གི་ཕར་ཚུར་སྐད་ཆ་བཤད་ཡ་ཡོད་མ་རེད། སོ་སོའི་སོ་སོའི་རེད་ད། ཕར་ཚུར་སྐད་ཆ་བཤད་པ་ན་སོ་སོའི་སྐར་མ་ཤོར་འགྲོ་གི་རེད་བ། འོ་དེ་ཡིན་དུས་གཅིག་བདམས་རོགས་གནང་། ངས་ཁ་ཉན། སྒྲོལ་མ་ཚེ་རིང་ལགས་སྡེ་ཚན་དང་པོར་བཞག་སྒྲོལ་མ་ཚེ་རིང་ལགས་བྲིས་རོགས་གནང་། སྡེ་ཚན་དང་པོ་ཟེར་དེ་སྒྲོལ་མ་ཚེ་རིང་ལགས་བྲིས་ཤོག་སྒྲོལ་མ་ཚེ་རིང་། འདི་རྒྱབ་ལོགས་དེ་སྡེ་ཚན་ཟེར་འདུག་བ། དང་པོ་ཟེར་དེ་སྒྲོལ་མ་ཚེ་རིང་ལགས། ད་ངས་སྒྲོལ་མ་ཚེ་རིང་ལགས་དེ། དེ་འདུག་བ། དེ་ག་འདུག་དེ་ཞུ་བ་དེ་ཞུ་བ། གཉིས་པ་གཉིས་པ་གཉིས་པ། སྡེ་ཚན་ཨང་ཀི་གཉིས་པ་དེ་དང་གཉིས་པ་དེ་ལ་གཉིས་པ་དེ་ལ་སྒྲོལ་མ་ཚེ་རིང་བྲིས་རོགས་གནང་། གཉིས་པ་དེ་ལ་སྒྲོལ་མ་ཚེ་རིང་། གཉིས་པ་རེད་བཞག་འདི་གཉིས་པ་རེད་བཞག་དང་པོ་དེ་བསོད་ནམས་མཚོ་ལགས་བཞག་དང་པོ་དེ་ལ་བསོད་ནམས་མཚོ། སྡེ་ཚན་ལྔ་པ་དེ་བསྟན་འཛིན་པད་མ་ལགས་བཞག་ཨོ། ལྔ་པ་དེར་དང་ལྔ་པ་དེ་བསྟན་འཛིན་པད་མ་ལགས་བཞག་གསུམ་པ། གསུམ་པ་དེ་ཚེ་རིང་ལགས་བཞག་གསུམ་པ་དེ་ཚེ་རིང་ལགས་བཞག་ཚེ་རིང་ལགས། འདི་ཉན་དང་། ད་བཞི་པ་རེད་བ། བཞི་པ་དེ་ལྷ་མོ་དོན་གྲུབ་ལགས་བཞག་རྣམ་པ་ཚོ་ཁ་ཁ་བྱུང་ཨ། ངས་འདི་ལ་མ། ཕ་སྐད་གཙང་མའི་འགྲན་བསྡུར་གྱི་སྒྲིག་གཞི་དང་འདི་གའི་ཆ་ཚང་མ་དེ་བསྡུས་བསྡུས་ཅིག་ཡོད་ཞུ་གི་ཡིན་ད། ཕ་སྐད་གཙང་མའི་རང་མདངས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་། གསལ་བཤད་ལ་ཡ། དྲི་བ་དང་སྐར་གྲངས། གཤམ་དུ་དྲི་བ་45ལས་འགྲན་ཞུགས་པ་རྣམས་ལ་སྤྱིར་བཏང་གི་དྲི་བ་བཞི་དང་དམིགས་བསལ་གྱི་དྲི་བ་བཞི་ཡོད། འགྲན་ཞུགས་པ་རེ་རེ་ལ་ཡང་དྲི་བ་བརྒྱད་ཡོད་རེད། སྤྱིར་བཏང་གི་དྲི་བ་བཞི་བྱས། དམིགས་བསལ་གྱི་དྲི་བ་བཞི་བྱས། འགྲན་ཞུགས་པ་རེ་རེ་ལ་ཡང་དྲི་བ་བཞི་བཞི་བྱས་བསྡོམས་པས་དྲི་བ་བརྒྱད་ཡོད་རེད། རང་ཉིད་ཀྱི་ངོ་སྤྲོད་དྲི་བ། རང་ཉིད་ཀྱི་ངོ་སྤྲོད་དེ་མཐའ་མ་དེ་བྱེད་དགོས་རེད་བ། འོ་དེ་བྱས་བྱས་ཡོད། སྤྱིར་བཏང་གི་དྲི་བ་སྐར་མ་རེ་རེ་དང་དམིགས་བསལ་གྱི་དྲི་བ་སྐར་མ་2རེ། འགྲན་ཞུགས་པ་རང་ཉིད་ངོ་སྤྲོད་ལ་གྲངས་གསུམ་བཅས་ཀྱི་སྤྱིའི་བསྡོམས་པས་ཨ་ནི་སྐར་མ་15ཡོད། ད་སྐར་གྲངས་སྤྲོད་པའི་སྐབས་ལ་ཡ། དྲིས་ལན་ནོར་བ་དང་མ་ཤེས་ན་སྐར་མ་མེད་པ་བྱས། གལ་སྲིད་དྲི་བ། སྐར་མ་འདི་རག་པ་བྱས། གལ་སྲིད་འདི་ཨིན་ཇིའི་སྐད་དུ་དཔེར་ན་ཆ་བཞག་ན། བརྙན་འཕྲིན་ཟེར་ལབ་ཡ་ལ་ཡ། ཊི་ཝི་རེད་ལབ་སོང་ན། གོང་ལ་སྐར་མ་རག་པ་འདི་ལས་མར་སྐར་མ་1མར་ཆག་ཡ་རེད། གལ་སྲིད་ཤེས་ཀྱི་མེད་ལབ་ན་སྐར་མ་མེད་པ་མ་གཏོགས་ཅིག་གི་ཆག་ཡ་ཡོད་མ་རེད། གལ་སྲིད་བརྙན་འཕྲིན་ལ་ཡ་ཊི་ཝི་རེད་ལབ་སོང་ན་སྐར་མ་5ཡོད་ན་སྐར་མ་4ཆག་འགྲོ་གི་རེད། འདི་བྱས། གལ་སྲིད་དྲི་བ་ཤེས་ཀྱི་མེད་ན་ཤེས་ཀྱི་མེད་པ་ལབ་ན་མ་གཏོགས་ཕྱི་གླིང་པའི་སྐད་བརྒྱབ་པ་ཡིན་ན་སྐར་མ་མར་ཆག་འགྲོ་གི་རེད་ད། རྣམ་པ་ཚོ་གཟིགས་ཨ། ད་རིང་གི་ཁོང་ཚོའི་བརྗོད་གཞི་འདིའི་ནང་ལོགས་ལ་ཡ། ནང་དོན་འདི་གས་ཡོད་རེད། ནང་དོན་ཁག་འདི། ཐབ་ཚང་གི་རིགས་བྱས། ཐབ་ཚང་རང་ལོགས་ཀྱི་ཐབ་ཆས་ཡོད་རེད་བ། ཐབ་ཚང་གི་ཐབ་ཆས་རིགས་བྱས། དྲི་བ་གཉིས་པ་འདི་ཚོམས་ཆེན་ནང་ལོགས་ཀྱི་ཅ་ལག་རིགས་བྱས། དྲི་བ་གསུམ་པ་འདི་ཉལ་ཁང་ནང་ལོགས་ཀྱི་ཅ་ལག་བྱས། དྲི་བ་བཞི་པ་འདི་ཁྲུས་ཁང་གི་ཅ་ལག་རེད། འདི་གས་ཚང་མ་ལོག་ང་ཚོ་དུས་རྒྱུན་གྱི་ད་འཚོ་བའི་ནང་ལོགས་ལ་ཡ་ཉེར་མཁོ་ཆགས་ཆགས་ཡོད་ཙམ་པ་རྣམ་པ་ཚོ་ཕལ་ཆེར་དཀའ་ངལ་ཡོད་མ་རེད་བསམ་པ་དྲན་གྱི་འདུག་དེ་ནས་སྔོ་ཚལ་གྱི་རིགས། དེ་ནས་ཤིང་ཏོག་གི་རིགས། ད་ང་ཚོ་དྲི་བ་དངོས་གཞི་འགོ་ཚུགས་ཀྱི་ཡིན་ད། སྡེ་ཚན་དང་པོ་སུ་རེད་ཟེར་ན། བསོད་ནམས་མཚོ་ལགས། བསོད་ནམས་མཚོ་ལགས་ཀྱིས་ད་རེས་འདི་དྲི་བ་འདི་སྡེ་ཚན་ནང་ལོགས་ལ་ཡ་དྲི་བ་བརྒྱད་ཆ་ལོ་བསོད་ནམས་མཚོ་ལགས་བརྒྱབ་པ་རེད། འདི་སྒྲ་སྦུག་ཅིག་གྲ་སྒྲིག་གནང་རོགས་ད། སྒྲ་སྦུག་ཅིག་གྲ་སྒྲིག་གནང་རོགས་བྱེད་ཨ་སྐུ་མཁྱེན། རྣམ་པ་ཚོ་ཁ་ཁ་ཞུ་ཨ། བསོད་ནམས་མཚོ་ལགས་ལ་ཡ་སྤྱིར་བཏང་གི་དྲི་བ། སྤྱིར་བཏང་གི་དྲི་བ་བཞི་དང་། དང་པོ་སྤྱིར་བཏང་གི་དྲི་བ་བཞི་ཞིག་དགོས་ཀྱི་རེད་སྡེ་ཚན་དང་པོ་ལ་ཡ། སྤྱིར་བཏང་གི་དྲི་བ་འདིའི་ནང་ལོགས་ལ་ཡ། ཅ་ལག་ཅིག་མཐོང་བྱས་ཅ་ལག་དེའི་མིང་མི་འདྲ་བ་གསུམ་མཐོང་གི་རེད། དེའི་ནང་ལོགས་ལ་གཅིག་འགྲིག་གི་ཡོད་རེད། ཁྱེད་རང་གིས་འགྲིག་སོང་ན་འགྲིག་སོང་ལབ་ཚར་ན་ད་ག་རང་བྱས་བྱས་ང་ཚོ་འགྲིག་འདུག་འགྲིག་མི་འདུག་འགྲིག་པ་དེ་གྱད་ལ་ཡ་ལྗང་ཁུ་མཐོང་གི་རེད། མ་འགྲིག་པ་དེ་ལ་དམར་པོ་བཞག་ཡོང་གི་རེད། བསོད་ནམས་མཚོ་ལགས་ལ་ཡ་དྲི་བ་དེ་འགོ་ཚུགས་ཀྱི་ཡིན་ད། ད་ང་ཚོ་དེ་འགོ་ཚུགས་ཀྱི་ཡིན་ད། རྣམ་པ་ཚོ་གཟིགས་ཨ། རྣམ་པ་ཚོ་གཟིགས་ཨ། རྣམ་པ་ཚོ་འདི་ལ་ཡ་ཁོང་ཚོ་གཅིག་པོ་མ་རེད། ད་ང་ཚང་མ་ལོག་ལ་ཡིག་ཚད་བཏང་གི་ཡོད་རེད། ཁྱེད་རང་གིས་ཤེས་ཀྱི་འདུག་གས་ཤེས་ཀྱི་མི་འདུག་གས། ཁོང་ཚོས་ལན་བརྒྱབ་པ་དེ་ཁྱེད་རང་གིས་ཤེས་ཀྱི་འདུག་གས་ཤེས་ཀྱི་མི་འདུག་ང་རང་ཚང་མ་ལོག་བོད་པ་རེད་བ། བྱས་ཙང་དེ་ཡིན་དུས་རྣམ་པ་ཚང་མ་ལོག་ཐུགས་སྣང་གནང་རོགས་ཨ། སྡེ་ཚན་དང་པོ་དེ་བསོད་ནམས་མཚོ་ལགས་རེད། བསོད་ནམས་མཚོ་ལགས་ཀྱིས་ད་ལྟ་ཅ་ལག་ཅིག་མཐོང་གི་རེད། འདི་ནང་ལོགས་ལ་ཨ་ནི་ཐ་སྙད་མི་འདྲ་བ་གསུམ་མཐོང་གི་རེད། ཁྱེད་རང་གིས་འདི་འདི་རེད་ཟེར་ལབ་དགོས་ད། ཅ་ལག་འདི་མཐོང་ཤག་ཁ་ཁ་ཤོག་ཨ། ད་ཅ་ལག་འདིའི་མིང་ལ་ཡ་ད་ལྟ་དྲོད་རླངས། འཁྲུད་ཐབ། དྲོད་གློག་ཟེར་བྱས་ཁག་གསུམ་འདུག་བ། དེའི་ནང་ལོགས་ལ་གཅིག་འགྲིག་ཡོད་རེད། གཉིས་ནོར་ཡོད་རེད། དེ་བསོད་ནམས་མཚོ་ལགས་དེ་འགྲིག་སོང་། སྡེ་ཚན་མ་རེད་ད། སྡེ་ཚན་གཉིས་པ་མ་རེད་ད། ད་ལྟ་དེ་ད་ལྟ་དང་པོ་བརྒྱད་ཡོད་རེད་པ། གཉིས་པ་དེ་ཁྲུས་ཁང་གི་ཅ་ལག་ཅིག་རེད་ཤག་དེ་ལ་ཡ་སོ་ཐུར། སོ་དར། སོ་ཁྲུས། སོ་ཁྲུས། ཨོ་སོ་ཁྲུས་རེད་ས། ཨོ་འགྲིག་སོང་། གསུམ་པ་དེ། གསུམ་པ་དེ་ཤིང་ཏོག་ཅིག་རེད། དེའི་ནང་ལོགས་ཤིང་ཏོག་དེ་ག་རེད། ངས་ལབ་དགོས་ར། སེ་འབྲུ། སེ་འབྲུ། སེ་འབྲུ་རེད་ས། འགྲིག་སོང་། གཤམ་འདི་ཚོམས་ཆེན་ནང་ལོགས་ཀྱི་ཅ་ལག་ཅིག་རེད། དེ་ལ་ཡ་བརྙན་འཕྲིན། གཟུགས་མཐོང་། རླུང་འཕྲིན་ཟེར་ཤག་བརྙན་འཕྲིན། ཨོ་བརྙན་འཕྲིན་རེད་ས། ད་དེ་བརྙན་འཕྲིན་རེད། འགྲིག་སོང་བ། གསུམ་པ་དེ་ཁྲུས་ཁང་ནང་ལོགས་ཀྱི་ཅ་ལག་ཅིག་རེད། ད་ཁྲུས་ཁང་ནང་ལོགས་དེ་འདྲའི་མང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་ད་དེ་ཡག་པོ་ཞིག་གཟིགས་བྱས་ཁོ་རང་གི་ཡི་གེ་དང་དཔག་པ་ཡག་པོ་ཞིག་མ་གཟིགས་པ་ཡིན་ན། སྐྲ་དེ། དགོངས་དག་ད་དེ། འདི་དམིགས་བསལ་གྱི་དྲི་བ་དེ་རེད་པ། དམིགས་བསལ་དྲི་བ་འདི་ལ་ཡ་ད་རི་མོ་བཞག་བྱས་ཁ་ཐུག་ལབ་ཡ་རེད་ད། འདི་ག་རེ། སྐྲ་དེ། སྐྲ་དེ་ས། སྐྲ་དེ་རེད་པ། འདི་ག་རེ་རེད་པས། སྒ་སྨུག་སྒ་སྨུག་ཨོ་འགྲིག་སོང་འགྲིག་སོང་། འདི་ག་རེ། སྤོས་ཆལ། སྤོས་ཆལ་རེད་ས། ཨོ་འགྲིག་སོང་། འདི་ཤིང་ཏོག་གི་རིགས་ཤིག་རེད། ཤིང་ཏོག་འདི་ག་རེ་ཟེར་དགོས་རེད། ཆུ་ཀུབ། ཆུ་ཀུ་རེད་ས། ཨོ་དེ་དེ་མ་བསྡད། ཨོ། ད། ཨོ། ཨོ་ཡ། ཨོ་ད་སྡེ་ཚན་དང་པོ་ཚར་རེད། སྡེ་ཚན་དང་པོ་ལ་ཡ་ཁོང་ཚོ་དྲི་བ་བཞི་བཞི་བྱས་བརྒྱད་བྱུང་སོང་བ། ཨོ། སྐར་མ་ད་སྡེ་ཚན་གཉིས་པ་འདིར་ད་སྡེ་ཚན་གཉིས་པ་སུ་རེད་འདུག་གས། སྒྲོལ་མ་ཚེ་རིང་ལགས་ཟེར་ཨ། སྒྲོལ་མ་ཚེ་རིང་ལགས་ལ་ཡ་དྲི་བ་བརྒྱད་ཡོད་རེད། དྲི་བ་བརྒྱད་ནང་ལོགས་ལས་དང་པོ་དེ་སྤྱིར་བཏང་གི་དྲི་བ་བྱས། དེའི་རྗེས་ལ་ཡ་དམིགས་བསལ་གྱི་དྲི་བ་རེད་ད། ཚལ་གྱི་རིགས་ཅིག་ཚལ་དེ་ནང་ལ་ཡ་སྣུམ་ཚལ། ཚལ་ལྗང་། ཚལ་ཆུང་ཟེར། ད་དེ་ནང་ལ་གསུམ་དེ་ག་རེད། སྣུམ་ཚལ། སྣུམ་ཚལ། སྣུམ་ཚལ་རེད་ས། གཤམ་འདི་ཐབ་ཚང་ནང་ལོགས་ཀྱི་ཅ་ལག་ཅིག་རེད། དེའི་ནང་ལོགས་ལ་ཡ། ཐག་པ། འདྲུད་ཐབ། རླངས་ཐབ་གསུམ་རེད་ཤག་རླབས་ཐབ། རླབས་ཐབ། རླངས་ཐབ་རེད་ས། ཨོ་འདི། གཤམ་འདི་ཡང་བསྐྱར་ཐབ་ཚང་ནང་ལོགས་ཀྱི་ཅ་ལག་ཅིག་རེད། དེ་ལ་ཡང་འགྲིག་པ་ཅིག་ཡོད་རེད། དུད་རྔུབ། མེ་རྔུབ། རྔུབ་ཆས། ཨོ་འདི་གསུམ་ག་རེད། དུད་རྔུབ། ག་རེ་ཟ། དུད་རྔུབ། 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 དུད་རྔུབ་རེད་ས། འགྲིག་སོང་། གཤམ་འདི། ཤིང་ཏོག་གི་རིགས་ཤིག་རེད་ཤག་ཤིང་ཏོག་གི་རིགས་དེའི་ནང་ལོགས་ལ་ཡ་འབྲུག་མིག་མངར་ཀུབ། བསིལ་ཡབ་གསུམ་ནང་ལ་ག་རེ་རེད། བསིལ་ཡབ། བསིལ་ཡབ་རེད་ས། ད་དེ་དམིགས་བསལ་གྱི་དྲི་བ། དམིགས་བསལ་དྲི་བ་ལ་གདམ་ག་ཡོད་མ་རེད། ཁ་ཐུག་ཁོ་རང་གི་མིང་ལབ་དགོས་ཡོད་རེད་བ། སེའུར། དེ་ག་རེད། སེའུ། སེའུ་རེད་ས། འགྲིག་སོང་ན་ཕྱག་བརྡབ་ན། དེ་ཡང་ཤིང་ཏོག་གི་རིགས་ཅིག་རེད་ཤག་སྤྲེལ་ཁམ། སྤྲེལ་ཁམ། སྤྲེལ་ཁམ་རེད་ས། དེ་ཚལ་གྱི་རིགས་ཅིག་རེད། ད་ཚལ་དེ་འདྲ་མང་པོ་ཡོད་རེད་བ། མེ་ཚལ་ལྗང་ཁུ། མེ་ཚལ་ལྗང་ཁུ། མེ་ཚལ་ལྗང་ཁུ་ས། ད་དེ་བུ་མོས་རྒྱུན་དུ་སྤྱོད་ཡག་གི་ཅ་ལག་ཅིག་རེད། བྱས་ཙང་དེ་ཡིན་དུས་དེ་ལ་ཡང་ག་རེ་ཟེར་གྱི་ཡོད་རེད། བྱུག་རྫས། བྱུག་རྫས། ཨོ་ཁོ་རང་གི་བྱུག་རྫས་རེད་གསུངས། ཨོ། ཨོ་འགྲིག་སོང་། ཐུགས་རྗེ་གནང་། སྒྲོལ་མ་ཚེ་ལགས་འགྲིག་སོང་། ད་སྡེ་ཚན་གསུམ་པ། ཚེ་རིང་ལགས་རེད། ཚེ་རིང་ལགས་ལ་ཡང་དེ་ཡང་དྲི་བ། སྤྱིར་བཏང་དྲི་བ་གསུམ་བཞི་བྱས། དམིགས་བསལ་དྲི་བ་བཞི་བྱས་ཡོད། ཚེ་རིང་ལགས་གཟིགས་རོགས་གནང་། ཚེ་རིང་ལགས་ལ་ཡང་ཚལ་གྱི་རིགས་འདུག་ལ་ཕུག་ལབ་སེར། ལབ་མངར་ཟེར་འདུག་དེ་གསུམ་ནང་ག་རེ། ལབ་སེར། ལབ་སེར། ལབ་སེར་རེད་ས། དེ་གཤམ་དེ་ཡང་ང་ཚོ་ཚལ་གྱི་རིགས་ཅིག་རེད། དེའི་ནང་ལོགས་ལ་ག་རེ་རེད། གོག་ལོག་གོག་ལོག་གོག་ལོག་ཟེར་ད་གཉིས་འདུག་ག་ས་ག་བཏགས་ག་ན་རོ་གོ་ག་གོག་དང་མོ་ག་ན་རོ་མོ་གོ་ཟེར་བ་དེ་གོག་ལོག་དེ་རེད་པས། ས་ག་བཏགས་ག་ན་རོ་གོ་ག་གོག་ཨོ་ལགས་སོ། གཤམ་འདི་ཁྲུས་ཁང་ནང་ལོགས་ཀྱི་ཡང་རིགས་ཅིག་རེད་ཤག་ཅ་ལག་ཅིག་རེད་ཡ། དེའི་ནང་ལོགས་ལས་ལག་ཁྲུས། ལག་པ། ལག་རྟགས་གསུམ་ནང་ག་རེ། ག་ཞུ་བ་ག་ཞུ་བ། ལག་ཁྲུས། ལག་རྟགས་རེད། ལག་རྟགས། ད་དེ། དཔྱད་འདེམས་པ་ཚོ་ཡག་པོ་གསན་ན། དཔྱད་འདེམས་པ་ཚོ་ཁྱེད་རང་ཚོ་ག་རེ་གོ་བ་དེ་ལབ་ཡ་ད། གསང་ཤོག་འབྲི་ཤོག་འབྲི་ཤོག་འབྲི་ཤོག་ འབྲི་སེའུ། འབྲི་སེའུ། འདི་ག་རེད། གར་སྟེགས། གར་སྟེགས། གར་མིག་རེད། གར་མིག་གར་སྟེགས་རེད། གར་མིག་རེད། ད་ཡིན། གར་མིག་ ཤིང་ཏོག་རིགས་ཤིག་རེད་ཤག་ཚ་ལུ་མ། གློག་ལྡིར། གློག་ལྡིར། སྡེ་ཚན་བཞི་པ་ལྷ་མོ་དོན་གྲུབ་ལགས། ལྷ་མོ་དོན་གྲུབ་ལགས་ལ་ཡ་དམིགས་བསལ་གྱི་དྲི་བ་བཞི། སྤྱིར་བཏང་གི་དྲི་བ་བཞི་དེ་ཡིན་ད། མིག་ལྟ་དང་། ཚལ་མར། རྨ་རིལ། མདུང་གོང་། མདུང་གོང་། གློག་གི་རིགས་ཅིག་རེད་ཤག་དེ་ལ་ཡ་སྣེ་མོ། མཐུད་སྣེ། གློག་སྣེ། གློག་སྣེ། ག་རེ། གློག་སྣེ། གློག་སྣེ། ཤིང་ཏོག་གི་རིགས་ཤིག་ཀ་པེ། ཐང་འབྲས། བེ་ཏ། ཐང་འབྲས། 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 འདི་མིག་ཤེལ་གྱི་རེད་ཤག་ཉི་ལྐོག་ཉི་ཤེལ། ཤེལ་ནག་ཉི་ཤེལ། ད་དམིགས་བསལ་གྱི་དྲི་བ་དེ་རེད། སྲན་ལེབ། ག་རེ། སྲན་ལེབ། སྲན་ལེབ། སོ་སྨན། ནི་རྒྱང་འཛིན། མོག་རོ། སྡེ་ཚན་ལྔ་པ་བསྟན་འཛིན་པད་མ་ལགས་རེད། པད་མ་ལགས། བསྟན་འཛིན་པད་མ་ལགས་ཀྱིས་སྤྱིར་བཏང་གི་དྲི་བ་བཞི་དེ་ཡིན་ད། ཚལ་ལོག་ཚལ་དཀར། ཆུར་ཚལ། ཆུར་ཚལ། འགྲིག་སོང་། ཆུར་ཚལ་ལ། ཆུར་ཚལ། ཚ་སྣོན། གར་གདན། རྡོ་རྐུབ། ངང་ལག་སྤོས་ཆུ། སིལ་ཏོག་དམར་ཤར། ཐུགས་རྗེ་གནང་། ད་རེས་ད་ང་ཚོའི་ཐ་སྙད་ཀྱི་ངོས་འཛིན་བྱེད་ཡ་དེ་དེ་མཇུག་སྒྲིལ་བ་ཡིན། ཁོང་ཚོ་སོ་སོ་ལ་ཡ་དྲི་བ་བཞི་བཞི་བྱས་བསྡོམས་པས་དྲི་བ་བརྒྱད་ཡོད་རེད། དཔྱད་འདེམས་པ་ཚོས་དེའི་དྲི་བའི་མཐའ་སྡོམ་རྒྱག་རོགས་གནང་། དེ་ནས་གཤམ་གྱི་འདི་གལ་ཆེ་ཤོས་ཤིག་ག་རེ་རེད་ཟེར་ན། ང་ཚོས་ཐ་སྙད་འདི་གས་དུས་རྒྱུན་གྱི་འཚོ་བའི་ནང་ལོགས་བེད་སྤྱོད་གཏང་དགོས་ཡོད་རེད་བ། བྱས་ཙང་དེ་ཡིན་ཙམ་པ་ང་ཚོས་ད་སོ་སོའི་རང་ཉིད་ངོ་སྤྲོད་ཡིན། རང་ཉིད་ངོ་སྤྲོད་དེ་དཔྱད་འདེམས་པ་ཚོས་སྐར་མ་2་ལས་མི་ཉུང་དགོས་ཡོད་རེད། སྐར་མ་2་ལས་ཉུང་བ་ཡིན་ན་སྐར་མ་རག་གི་ཡོད་མ་རེད། སྐར་མ་2་ཉུང་བ་མ་བྱས་རང་ཉིད་ངོ་སྤྲོད་དེ་གོ་རིམ། དང་པོ་དེ་ལ་མར་བཤད་བཤད། ངའི་མིང་ལ་པད་མ་ཟེར་གྱི་ཡོད་ཟེར་མ་ཡིན་པ་བྱས། རེད་བ། དེ་ལ་མར་བཤད་བཤད་ལོ་དེ་ཐ་མ་བཤད་མ་ཡིན་པ་བྱས་གོ་རིམ་འབྱོར་བ། ཨོ་སོ་སོ་སྐྱེས་ཡུལ་དེ་དེ་འདྲས་བྱས་ན་གོ་རིམ་འགྲིག་པོ་ཅིག་ད་ལྟ་དེ་ནས་བྲིས་བཞག་ཡོད། ཟེར་ཨ། ཐ་སྙད་དེ་དཔྱད་འདེམས་པ་ཚོ་ཁྱེད་རང་ཚོ་དྲི་བ་བརྒྱབ་པ་ལ། རང་ཉིད་ངོ་སྤྲོད་སྐབས་གོ་རིམ། མ་གོ་རིམ་དགོས་རེད་བ། སྐད་ཆ་བཤད་དུས་མ་གོ་རིམ་མེད་པ་བྱས་ར་བཟི་བའི་སྐད་ཆ་སོགས་ནས་བཤད་བསྡད་ན་ཡོང་མ་རེད་བ། ཨོ་གོ་རིམ་དགོས་ཡོད་རེད། ད་ག་ནང་བཞིན་གྱི་ཐ་སྙད་གང་། ཐ་སྙད་ལྷག་པར་དུ་དེང་སང་གི་ཐ་སྙད་གསར་པ་ག་ཚད་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡང་དེ་ཚིག་གི་སྐར་མ་མང་སྤྲད་རོགས་གནང་། དེ་ནས་གུས་ལུགས་ཀྱི་ཚུལ། ངའི་མིང་པད་མ་ཟེར་གྱི་ཡོད། ག་རེ་བྱེད་ག་ཟེར་ག་སོང་མ་ཡིན་མ་བྱས། ཨོ་གཅིག་པ་གུས་ཞབས་སྦྱོར་བ། མི་གཅིག་ལ་ཡ་སོ་སོ་ངོ་སྤྲོད་བྱེད་ཡ་སྦྱོར་བ། ཨོ་འདི་ལ་ཡ་བརྒྱ་ཆ་ཡོད་རེད། ད་ག་ནང་བཞིན་གྱི་ད་མཐའ་མ་མཐའ་སྡོམ་རྒྱག་དགོས་རེད་བ། ངོ་སྤྲོད་བྱས་ཚར་རྗེས་ཨ་ནི་མཐའ་སྡོམ་རྒྱག་སྦྱོར་བ། འདི་བྱས་འདི་གས་ཀྱི་ཨ་ནི་དཔྱད་འདེམས་པ་ཚོས་ཨ་ནི་ཡིན་གཅིག་མིན་གཅིག་འདི་ལ་ཡ་ཡིད་གཟབ་གནང་རོགས་གནང་ཞུ་བ་ཡིན། སྡེ་ཚན་དང་པོ་སུ་རེད་འདུག་པས། བསོད་ནམས་མཚོ་ལགས་ཡར་བཞེངས་རྗེས་ཁོ་རང་གི་ངོ་སྤྲོད་སྐར་མ་2། སྐར་མ་2་ནང་ལོགས་ཁོ་རང་ངོ་སྤྲོད་དེ་ཟབ་པོ་ཞིག་གནང་དགོས་རེད། ལས་འཛིན་རྣམ་པ་དང་རྒན་ལྷག་པ་གཙོས་བྱས་པའི་དགེ་རྒན་ལྷན་རྒྱས་ཚང་མ་ལོ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ངའི་མིང་ལ་བསོད་ནམས་མཚོ་ལགས་ཡིན། ང་མདོ་སྨད་རེབ་གོང་གི་ཡིན། ཨ་ནི་ད་ ད་ལྟ་བསྡད་ས་དེ་ས་གནས་ཨོ་སི་ཊན་གི་འདི་Desjardins་40་ལ་དེ་ན་བསྡད་གི་ཡོད། ཨ་ནི་ལྷན་རྒྱས་ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ལ་བུ་གུ་གཉིས་ཡོད། བུ་མོའི་མིང་ལ་ནོར་སྒྲོན་ལབ་ཀྱི་ཡོད། ད་ལོ་ལོ་7་ཡིན། བུ་གི་མིང་ལ་བསྟན་འཛིན་བློ་དཀར་ལབ་ཀྱི་ཡོད། ཨ་ནི་ད་ལོ་ལོ་4་ཡིན། ཨ་ནི་ངའི་ཁྱོ་གའི་མིང་ལ་དགེ་འདུན་བཀྲ་ཤིས་ལབ་ཀྱི་ཡོད། ཚ་བ་རོང་པ་རེད་ཤག་ཨ་ནི་ད་ལོ་ད་འདི་ནས་ལོ་གསར་ལ་ང་ཚོ་ཚང་མ་ལོ་མཉམ་དུ་འཛོམས་ནས་མེ་བྱ་ལོ་གི་ལོ་གསར་འདི་ལ་ང་ཚོ་ཚང་མ་འདི་མཉམ་དུ་འཛོམས་རྒྱུ་བྱུང་བ་དེ་ང་ཧ་ཅང་དགའ་བོ་བྱུང་སོང་། ཨ་ནི་ལྷག་པར་དུ་ད་ལོ་གི་ཐ་སྙད་གསར་བ་གི་འགྲན་བསྡུར་འདི་ལ་ང་རང་ཧ་ཅང་དགའ་བོ་བྱུང་། ཨ་ནི་དེ་འདྲ་བྱས་ནས་ཞུགས་འདོད་ཀྱི་འདོད་པ་ཡང་ཧ་ཅང་ཡོད། དེ་འདྲའི་ད་ག་ནང་བཞིན་གྱི་འདི་ན་ཡོད་པའི་ད་བོད་རིགས་ཀྱི་སྤུན་ཟླ་ཚང་མ་གི་ནི་ཐ་སྙད་གསར་བ་སྒང་ལ་ནི་ཅིག་དོ་སྣང་མང་ཟིག་སྤྲད་ནས་མ་འོངས་ན་ནི་སོ་སོ་གི་བུ་རབས་ཚ་རྒྱུད་དེ་ཚོ་ལ་ནི་ཐ་སྙད་གསར་བ་སྒང་ལ་ཨ་ནི་ག་རེ་ཟ་ཡག་པོ་ཞིག་གི་སྦྱོང་བརྡར་ཐོབ་ན་ཨ་ནི་མི་རིགས་ཀྱི་སྐད་རིགས་དེ་དག་དེ་ཨ་ནི་ལྷད་མེད་པ་ཞིག་དང་ཡང་ན་ཨ་ནི་མི་རིགས་ཀྱི་སྐད་ཡིག་དེ་དག་དེ་གོང་འཕེལ་ལ་འགྲོ་ཡ་ལ་ཞེ་གི་རམ་འདེགས་ཐུབ་ས་རེད། དེ་འདྲ་ཡིན་དུས་ང་ལ་དེ་ངའི་བསམ་ཚུལ་གལ་ཆེན་པོ་ཞིག་ཡིན། ཨ་ནི་འདིར་བཞུགས་ཀྱི་ཕ་མ་ཚང་མ་ལ་ཡང་ཨ་ནི་དེ་ལ་དོ་སྣང་ཡག་པོ་ཞིག་སྤྲད་རོགས་གནང་ཟེར་ནས་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་རྟག་པར་ཞིག་ང་ཚོ་ལ་གསུང་བ་ནང་བཞིན་མི་རིགས་ཀྱི་སྐད་ཡིག་དེ་དག་དེ་མི་རིགས་ཡར་རྒྱས་འགྲོ་རྒྱུ་གི་རྩ་གལ་ཆེ་ཤོས་དེ་ཡིན་ཟེར་ནས་གསུང་གི་ཡོད་ན་ཨ་ནི་ང་ཚོ་ཚང་མ་ལོ་གི་ར་ཨ་ནི་དོ་སྣང་སྤྲད་དགོས་ཡ་དེ་རང་རང་གི་ཕ་ཞ་ཡི་ཚང་མ་ལོ་གི་ཕ་མའི་སྒང་ལ་འགན་ཁུར་ཆེན་པོ་ཞིག་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་ཙང་ངས་ཡ་ད་ཚང་དམིགས་བསལ་གྱི་དུས་ཚོད་ཞིག་རང་གི་ལྷག་པར་དོ་སྣང་སྤྲད་ནས་དུས་ཚོད་མང་པོ་ཞིག་འདི་ལ་བེད་སྤྱོད་བཏང་ངས་ཨ་ནི་འདི་འདྲ་བྱས་ན་ག་ཐ་སྙད་གསར་བ་འདི་འགྲན་བསྡུར་གྱི་ནང་ཞུགས་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་གི་ཐ་སྙད་གསར་བ་འདི་འགྲན་བསྡུར་ལ་ཞུགས་ཡ་ལ་གོ་སྐབས་འདི་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དང་པོ་དེ་ལ་ད་ལོ་གསར་བ་ནང་ལ་ལྷན་རྒྱས་ཡོངས་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་ང་ངོ་སྤྲོད་ཞིག་དགོས་ག་དེ་ནས་ངའི་མིང་ལ་སྒྲོལ་མ་ཚེ་རིང་ཟེར་གི་ཡོད། ངའི་ཕ་ཡུལ་མདོ་སྨད་མཚོ་སྔོན་ནས་ཡིན། དེ་ནས་ངའི་ཁྱོ་ག་མྱིང་བསོད་ནམས་དབང་རྒྱལ་ཟེར་གི་ཡོད། ང་ལ་བུ་ཕྲུག་གཉིས་ཡོད། བུ་ཕྲུག་གཉིས་ཆ་ཕོ་ཡིན། བུ་ཕྲུག་རྒན་པ་མིང་ལ་བསྟན་འཛིན་ཀུན་དགའ་ཟེར་གི་ཡོད། བསྟན་འཛིན་ཀུན་དགའ་ད་ལོ་ལོ་16་ཡིན། བུ་ཕྲུག་ཆུང་བ་དེ་བསྟན་འཛིན་མཆོག་སྤྲུལ་ཟེར་གི་ཡོད། བསྟན་འཛིན་མཆོག་སྤྲུལ་ད་ལོ་ལོ་5་ཡིན་ད་ལྟ། དེ་ནས་དེ་བསྟན་འཛིན་མཆོག་སྤྲུལ་དེ་ད་ལོ་འདི་སློབ་གྲྭ་ནི་འཇམ་དབྱངས་བློ་འཕེལ་སློབ་གྲྭ་ལ་འགྲོ་གི་ཡོད། དེ་ཡིན་དུས་ད་དེ་རིང་ང་འདི་བ་ལ་དེ་ལོ་གསར་གྱི་སྤྲོ་ཚོགས་དང་མཉམ་དུ་འདི་ཐ་སྙད་བོད་ཀྱི་ཐ་སྙད་འདི་ཐ་སྙད་གསར་བ་གི་འགྲན་བསྡུར་སྐབས་ལ་ཞུགས་ཡིན། ཞུགས་ནས་གོ་སྐབས་བྱུང་སོང་། དེ་ལ་འདི་ནི་ཆོས་རིག་འཛིན་སྐྱོང་ཁང་གི་དེ་གི་འགན་འཛིན་དང་དགེ་རྒན་ལྷག་པ་དང་དགེ་རྒན་རྣམ་པ་ཡོངས་གཙོས་བྱས་ནས་ཕ་མ་ཁྱིམ་བདག་གི་ཕ་མ་ཚང་མ་དང་ནི་གཞན་གྱི་ད་གྲོགས་པོ་གྲོགས་མོ་ཚང་མ་ལ་ནི་ངས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ང་བསྡད་ས་ཨོ་སི་ཊན་ཌ་ལ་ཡིན། དེ་ནས་ངའི་བསྡད་ས་གི་སྲང་ལམ་Professor་Macleod Lane་རེད། དེ་ནས་ངའི་ཁང་གླ་གཅིག་ཡིན། ཁང་གླ་གཅིག་གི་ནི་ཐོག་བརྩེགས་གསུམ་པ་ལ་ཡོད། དེ་ནས་ད་དེ་རིང་འདི་བོད་ཀྱི་སྐད་ཡིག་བཟུང་སྟེ་མི་རིགས་ཀྱི་བླ་སྲོག་ཡིན་པའི་རྐྱེན་གྱིས་འདི་ཐ་སྙད་གསར་བ་འགྲན་བསྡུར་ཞིག་ལ་འདི་དཔེ་དེ་ང་རང་ལ་མཚོན་ན་ཞིག་གི་གལ་ཆེན་པོ་དྲན་གྱི་ཡོད། དེ་ནས་འདི་ལ་ཞིག་གོ་སྐབས་བྱུང་ནས་ར་དཔེ་ང་དགའ་སོང་། དེ་ནས་ང་རང་གི་རེ་བ་ཡིན་ན་ལ་ཕ་མ་དེ་ཚོ་གི་ད་རང་གི་ཕྲུ་གུ་དང་དེ་ནས་རང་གི་ད་ནང་གི་དེང་སང་གི་ཐ་སྙད་གསར་བ་འདི་ཚོ་ལ་དོ་སྣང་བྱེད་ནི་དོ་སྣང་བྱེད་རྒྱུ་དེ་ང་ཚོ་གི་རེ་བ་ཞིག་གི་ཡོད། དེ་ནས་ད་དེ་སྤྱིར་བཏང་ང་དེ་བོད་ཡིག་དང་གང་ན་དེང་སང་འདྲ་བོ་ཡིན་ན་ད་སྔོན་ཆད་དང་མ་འདྲ་བ་གི་འཕྲུལ་ཆས་རིགས་དང་དེ་ནས་དེ་འདྲའི་འཕྲུལ་ཆས་རིགས་དང་གློག་ཆས་རིགས་དཔེ་མང་པོ་འདུག་དེ་འདི་སྒང་ལ་ཕྲུ་གུ་དེ་ཚོ་ལ་ན་ད་འདི་འདྲའི་གི་བོད་སྐད་སྒང་ནས་བཤད་དཔེ་གལ་ཆེན་པོ་རེད་ཤག་ང་རང་ཕྲུ་གུ་ལ་མཚོན་ཡིན་ན་ང་ག་དུས་ན་ང་དྲིས་གི་འདུག་ཨ་མ་ཅ་ལག་འདི་མིང་ལ་འདི་གི་ནེ་དར་ལན་གི་འདི་ལབ་གི་རེད། བོད་སྐད་ག་རེ་ལབ་གི་རེད་ལབ་ནས་མཚམས་མཚམས་ལ་ང་རང་ལ་ལན་རྒྱག་གི་མེད་འགྲོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཐ་སྙད་གསར་བ་འདི་སྦྱང་དཔེ་གལ་ཆེན་པོ་རེད་ཤག་ནས་མི་གཞུག་ཕྱོགས་ནས་ཕ་མ་གཞན་པ་ཚོ་ལ་ཕྲུ་གུ་ལ་དོ་སྣང་འདྲ་བོ་བྱས་ནས་ཐ་སྙད་གསར་བ་འདི་ཚོ་ལ་ཡག་པོ་སྦྱང་ལ་ང་རང་གི་རེ་བ་འདྲ་ཞུ་གི་ཡོད། ད་འདུག་སེ་ཡིན། ངའི་ངོ་སྤྲོད་བྱེད་ཡ་དེ་ཞེ་དྲག་ཡག་པོ་བྱུང་མ་སོང་། ཨ་ནི་དགོངས་དག་ཐེངས་མ་དང་པོ་དེ་ང་མི་མང་ངོ་ཚོ་ལ་སླེབས་ནས་དུས་སུ་ཚ་གི་ཚིག་འདྲ་ཆགས་འགྲོ་གི་འདུག་དེ་ནས་ཚང་མ་ལ་ལོ་གསར་སྐྱིད་པོ་ཡོང་བའི་རེ་བ་ཡོད། ལོ་གསར་བཟང་། ཚང་མ་སྐྱིད་པོ་ཡོང་བ་ཤོག་ཁྱེད་ལ་འགོ་ཚུགས་ཟིན་ལ། དེ་རིང་བོད་མེ་བྱ་ལོ་གནམ་ལོ་གསར་ཚེས་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་བདེ་བཞུགས་ཀྱི་འཇམ་དབྱངས་བློ་འཕེལ་སློབ་གྲྭའི་དགེ་རྒན་འཛིན་སྐྱོང་ཚང་མ་ལོ་གཙོ་བྱས་པའི་ད་ལྟའི་གི་ང་ཚོ་ཚང་མ་སྐྱིད་པོ་ དགའ་པོ་ཐོག་ནས་དེ་འདྲ་ཞུ་གི་ཡོད་བྱུང་བ་རེད་ལ། ཐུགས་རྗེ་གནང་ཞུ་རྒྱུ་བྱས། དེ་ནས་ད་ལྟ་ང་ཡིན་ན་བོད་ཆོས་ལྡན་ཞིང་ཁམས་ཀྱི་ཕྱོགས་གཏོགས། ད་མདོ་དབུས་ཁམས་གསུམ་ཡོད་རེད་བ། དེའི་ནང་གི་དབུས་ངོས་ཕྱོགས་ལ་སྐྱེས་པའི་མི་ཞིག་ཡིན། ཆུང་དུས་གཞོན་ནུ་ད་གཞོན་ནུའི་དུས་ནས་བཙན་བྱོལ་ལ་ཚུར་སླེབས། ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས། བོད་པའི་གི་སློབ་གྲྭ་དེ་འདྲའི་ནང་སློབ་སྦྱོང་བྱས། ད་ཅི་ཡང་སློབ་སྦྱོང་མཐར་ཕྱིན་པ་ཟེར་བྱེད་མྱོང་མེད་དེ། བོད་པའི་གི་རིག་གཞུང་ལ་ཏོག་ཙམ་སོ་སོར་ཅིག་ཧ་ཉིད་གོ་ཙམ་ཅིག་གི་ད་ཅིག་གོ་རྟོགས་ཅིག་བྱུང་སོང་། དེ་ནས་ད་ཡང་སོ་སོ་གི་ད་ཅིག་མི་ཟེར་དེ། འདོད་པ་མ་གང་འདུག་གང་བྱུང་མང་བྱུང་བྱས་འདུག་ཡང་སློབ་གྲྭ་ལ་ཐོན་བྱས་མར་ཕྱིན། ཡང་སྤྱི་ཚོགས་སྒང་མར་བསྡད། དེ་འདྲས་དེ་འདྲས་བྱས་བྱས་འདི་བ་སླེབས་བསྡད་འགྱོ་ཡིན། ད་དེ་འདྲས་ཡིན་དུས་ཙམ་ནས་འདི་བ་ལ་ཆ་བཞག་པ་ཡིན་ན་ང་ཁྱིམ་ཚང་ཟིན། ཁྱིམ་ཚང་ལ་སྐྱེ་དམན་ཡོད། སྐྱེ་དམན་མིང་ལ་རྡོ་རྗེ་སྒྲོལ་མ། ང་རང་མིང་ལ་ཆ་བཞག་ན་ཚེ་རིང་། སྤུ་གུ་གཉིས་ཡོད། སྤུ་གུ་རྒན་པའི་མིང་ལ་བསྟན་འཛིན་ནོར་བུ། ཆུང་བའི་མིང་ལ་འཇིགས་མེད། བསྟན་འཛིན་འཇིགས་མེད་ཟེར་གྱི་ཡོད། ད་བསྡད་ས་ས་ཆ་དེ་ཨ་ནི་ཁོ་རང་ཚོ་གསུངས་པ་ནང་བཞིན་རེད། ཨོ་སི་ཊོན་བྱས། ད་ས་གནས་ཀྱི་དེ་སྲང་ལམ་གྱི་ཨང་གྲངས་ཟེར་ན་སྲང་ལམ་གྱི་མིང་ཨིན་ཏྲེ་སི་ཏྲ་ཟེར་གྱི་འདུག་ད་ཨང་གྲངས་དེ་བཤད་པ་ཡིན་ན་75རེད། ད་དེ་ནས་ཐོག་ས་གསུམ་པ་དེ་ལ་བསྡད་ཀྱི་ཡོད། འདི་འདྲ་རེད་ཅིག་ཡིན། ད་ད་ལྟའི་དུས་ལ་ང་རང་འདྲ་པོ་ཆ་བཞག་པ་ཡིན་ན་བུ་ཕྲུག་ང་རའི་སྤུ་གུ་དེ་བདུན་ཕྲག་རེ་རེའི་ནང་ལ་ཉི་མ་གཅིག་གཅིག་ལས་མེད་པའི་གི་དུས་ཚོད་འདི་ལ་ཡང་སྤུ་གུ་སློབ་གྲྭ་བཏང་གི་ཡོད། ད་དེ་སྤུ་གུ་ཤེས་ཀྱི་ཡོད་ན་འདྲ་ཤེས་ཀྱི་མེད་ན་འདྲ། ད་ཕ་མས་ཀྱི་དོ་སྣང་འདི་ག་ཚོད་སྤྲད་ཐུབ་ཀྱི་མི་འདུག་དེ་ལོ་ཡིན་ན་ལོ། རང་མི་རིགས་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་ཚང་མས་ཤེས་ཀྱི་ཡོད་དུས་ཙང་ནས་ད་ཅིག་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སློབ་གྲྭ་དེ་ལ་ཡང་འཛུལ་ཞུགས་བྱེད་ཡ་དང་སློབ་གྲྭ་དེའི་ཐོག་ནས་ལ་སྤུ་གུ་དེ་ཡིན་ན་ལོ་སློབ་སྦྱོང་ཅིག་བྱེད་ཡ་གི་ད་ཅིག་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་ག་རེའི་ཐོག་ལ་ཡང་ཨ་ནི་ཅིག་ཤེས་རོགས་བྱས་ན་བསམ་བྱས་རེ་བ་དང་སྦྲགས་ནས་འདི་འདྲས་ཞུ་ཡིན། ང་རང་ཡིན་ན་ལོ་ད་ཕ་སྐད་གཙང་མའི་འགྲན་བསྡུར་དེའི་ནང་ལ་ཡང་འདི་འཛུལ་ཞུགས་བྱས་བྱས་ང་དངོས་གནས་དྲང་གནས་འདི་འདྲས་ཤེས་ཀྱི་མེད་དེ་ལོ་ད་དཔེ་གང་ཐུབ་ཅི་ཐུབ་ཀྱིས་ད་ཅིག་ཁོ་ན་ཚོ་དེ་ལ་ཡང་ཞུགས་བྱས་ཨ་ཡེ་ད་ལྟའི་གི་འགྲན་བསྡུར་དེ་ལ་ཞུགས་ཀྱི་ཡིན། ད་གཙོ་བོ་དེ་ཕ་མ་གིས་ཤེས་བྱས་སྤུ་གུ་ལ་ལམ་སྟོན་བྱེད་དགོས་རེད། རང་ཡང་ཤེས་དགོས་རེད། མི་རིགས་ཡག་པོ་ཅིག་ཡོང་དགོས་ལ་བྱེད་ལ། འདི་ཡིན་དུས་ཚང་མས་ང་ཚོ་ཚང་མས་ཀྱི་ང་ཚོ་ཙམ་མ་རེད། ཁྱེད་རང་ཚོ་ཡང་ཤུགས་རྒྱག་རོགས་བྱེད། ཐུགས་རྗེ་ཆེ་གནང་། འདི་ག་ཚོད་ཡིན། ཚང་མ་དེ་རིང་འདིར་ཕེབས་པའི་ཚང་མ་སྐུ་མགྲོན་ཚང་མ་དང་པོ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་གི་ཡོད། ང་ཕ་ཡུལ་མདོ་སྨད་ཀླུ་ཆུ་ནས་སྐྱེས། དེ་ནས་2000བར་དུ་ད་ཕ་མ་གཉིས་མཉམ་དུ་བྱང་མ་འབྲོག་གི་འཚོ་ལས་རོལ་ནས་2000བར་དུ་བསྡད། 2000ཐམ་པ་ལོ་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་འབྱོར། དེ་ནས་སྐྱབས་མགོན་རིན་པོ་ཆེ་གི་གསར་བྱོན་གྱི་གོ་སྐབས་རག་དེ་རྗེས་ནས་སོག་སྒར་སློབ་གྲྭ་སོག་སྒར་ཤེས་རབ་དགའ་ཚལ་སློབ་གླིང་དུ་ལོ་4ལྷག་གི་རིང་ལ་དབྱིན་ཇི་དང་བོད་ཡིག་གཉིས་ཆ་ལ་སློབ་སྦྱོང་བྱ་བའི་གོ་སྐབས་རག་སོང་། དེ་ནས་ད་2012བར་དུ་རྒྱ་གར་ནས་ཚོང་ལས་ཙག་ཙིག་མཉམ་དུ་དེ་བྱས་ནས་འཚོ་བ་རོལ་ནས། དེ་2012ལོ་འདི་སྦེལ་ཇམ་དུ་སྐྱབས་བཅོལ་གཉིས་པ་ཞིག་གི་ཐོག་ནས་ནི་ད་ལྟ་བར་དུ་སྦེལ་ཇམ་ས་གནས་ཨོ་སི་ཏན་དུ་དེ་བྱས་ནས་བསྡད་ཡོད། ད་ལྟ་སྐྱེ་དམན་དེ་ཕ་ཡུལ་སྟོད་ནས་རེད། སྤུ་གུ་གཉིས་ཡོད། བུ་ཆེ་བའི་མིང་ལ་བསྟན་འཛིན་རྣམ་གྲོལ་དང་བུ་མོ་མིང་ལ་བསྟན་འཛིན་ཟླ་གསལ་ཞུ་གི་ཡོད། སྐྱེ་དམན་མིང་ལ་དཔལ་ལྡན་མཚོ་མོ་རེད། དེ་ནས་ད་དེ་འདྲ་ཟེར། ཚང་མ་ལ་ཐུགས་རྗེ་ཆེ། ཁྱེད་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་པད་མ་ཟེར་གྱི་ཡོད། ཨ་ནི་ད་ལྟ་སྦེལ་ཇམ་ལ་སླེབས་བྱས་ང་ལོ་ཧ་ལམ་ལོ་11འགྲོ་གི་ཡོད། ཨ་ནི་ང་རང་ལ་སྤུ་གུ་གཅིག་ཡོད། ངའི་སྤུ་གུ་མིང་ལ་བུ་བསྟན་འཛིན་འཕྲིན་ལས་ཡིན། ཨ་ནི་ཁོ་རང་ད་ལྟ་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་བོད་ཡིག་སློབ་གྲྭ་ལ་བཏང་གི་ཡོད་ད་ལྟ། ཨ་ནི་ཁོ་རང་སྤྱིར་བཏང་གི་ངའི་སྤུ་གུ་ཏིས་བོད་ཡིག་ཐོག་ལ་ཏིས་དཀའ་ངལ་ཡོད་དེ། ཡིན་ནའི་ང་རང་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད། ཨ་ནི་ད་དེང་སང་ང་ཚོ་གི་སྤུ་གུ་ལ་ཕར་གཅིག་ལབ་དུས་ག་ནས་སྤུ་གུ་ཏིས་ང་ར་དཀའ་ལས་འདུག་བ། སྤུ་གུ་ལ་བསླབ་དུས་ག་ནས་ག་ཅི་ན་ཁོ་ཚོ་ནེ་དར་ལན་གྱི་སློབ་གྲྭ་ལ་འགྲོ་དུས་ག་ནས་སློབ་གྲྭའི་གི་གཅིག་བསླབ་སྟངས་གཅིག་བྱས། ང་ཚོའི་གི་དེ་ནས་གཅིག་བྱས། ཨ་ནི་ཁོ་ཚོ་ཏིས་དཀའ་ངལ་ཏིས་འཕྲད་ཀྱི་འདུག་ཨ་ནི་ཡིན་ནའི་ང་རང་གི་བསམ་པ་ལ་ཨོ་ནི་ང་ཚོའི་སྤུ་གུ་ཤེས་ཀྱི་ཡོད་ན་འདྲ་མེད་ན་འདྲ་བོད་ཡིག་སློབ་གྲྭ་ནང་ལ་བཏང་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཚིག་གཅིག་ཅིག་མེད་ན་ཀྱང་ཁོ་རང་གི་གོ་བྱེད་ར་བ། གོ་བྱེད་ནང་ལ་ཨ་མ་ཚིག་འདི་དེ་རིང་ང་འདི་ལབ་སོང་ད་ཨེ་འདྲ་ལབ་བྱས་ང་དཔེ་སེམས་པ་ནང་ལ་ཚོར་སྣང་ཨེ་དཔེ་དགའ་བོ་སླེབས་ཀྱི་འདུག་ར། ཨ་ནི་ང་རང་འདྲ་བོ་ཅིག་ཡིན་ན་དངོས་གནས་སྐད་རིགས་ཐོག་ལ་བོད་སྐད་ང་གཙང་མ་ཁྱོན་ནས་མེད། ཨ་ནི་ཅིག་ བོད་སྐད་ཚིག་གཅིག་སྐྱོར་ན་གི་ཚིག་འདི་ཚང་མ་ཏྲེ་ཏྲེ་བཏང་བྱས་ར་མ་ལུག་གི་སྐད་ཤོར་གི་འདུག་ཡིན་ནའི་ད་ད་ལྟ་ང་ཚོའི་ཐ་སྙད་ཀྱི་འགྲན་བསྡུར་འདི་ནང་ལ་ཞུགས་བྱས་དངོས་གནས་ང་དཔེ་དགའ་བོ་བྱུང་། ང་རང་འདྲ་བོ་ཞིག་ཡིན་ནའི་གི་ཚིག་གང་ལ་གང་འཚམ་ཕལ་ཆེར་འདི་སྦྱང་རྒྱུ་ནང་ནས་ངེད་ཀྱི་ཚིག་ལྔ་དྲུག་མ་ཞིག་ཤེས་ཀྱི་མི་འདུག་ར། ད་ད་ལྟ་སྦྱངས་བྱས་ངེད་ཀྱི་དངོས་གནས་ཚིག་195་དེ་གང་ཚ་སྦྱངས་ཚར་བ་ཡིན། དཔེ་དགའ་བོ་བྱུང་། ཨ་ནི་ད་རྗེས་སུ་ད་ང་རང་སྤུ་གུ་ལ་བསླབ་ཡས་ཀྱི་གོ་སྐབས་དང་། དངོས་གནས་ངེད་ཀྱི་དཔེར་ན་ཆ་བཞག་པ་ར་བྱས་ན། ང་ཚོས་ཀྱི་ཚལ་གྱི་མིང་ལ་ནི་མེ་ཚལ་ལྗང་གུ། མི་ཚང་མས་ཀྱི་མེ་ཚལ་ལྗང་གུ་ཟ་གི་ཡོད་དེ་ངས་མེ་ཚལ་ལྗང་གུ་ཡིན་པ་ངས་ཧ་གོ་གི་མེད་དྲང་བཤད། ཨ་ནི་ད་ད་ལྟ་ཚལ་གྱི་རིགས་མང་པོ་ཅིག་ཤེས་སོང་། ཤིང་ཏོག་གི་རིགས་སྣ་མིན་སྣ་ཚོགས་དཔེ་མང་པོ་འདུག་དངོས་གནས་ཁོ་རང་ང་ཚོས་དུས་རྒྱུན་དུ་ང་འདྲ་བོ་མ་རེད། དཔེར་ན་ཆ་བཞག་ན་སྡེ་བ་ལ་དངོས་གནས་མི་100%་ནས་ཧ་ལམ་80%་ཐམ་པ་ཤེས་ཀྱི་ཡོད་མ་རེད་དྲན་གྱི་འདུག་ང་རང་གིས། དངོས་གནས་ཚིག་འདི་གའི་དངོས་གནས་བད་ང་ཚོས་ཀྱི་དོ་སྣང་བྱེད་བྱས། དངོས་གནས་བོད་མི་རིགས་ང་ཚོས་ཀྱི་བོད་མི་རིགས་བོད་མི་རིགས་ལབ་ཀྱི་ཡོད་རེད་དེ། དངོས་གནས་ང་ཚོས་ཀྱི་སྐད་ཡིག་ཐོག་ལ་དོ་སྣང་བྱེད་བྱས་འདི་འདྲའི་ཚིག་གཅིག་ཅིག་མིན་ནས་ཤེས་ན་གི་དངོས་གནས་སོ་སོའི་སྤུ་གུའི་བུ་ཕྲུག་དང་ཚང་མ་ལ་ཅིག་ག་ལོར་མ་འོངས་པ་གི་ལམ་སྟོན་དང་གང་ཅིའི་ཐོག་ནས་དངོས་གནས་ངས་དཔེ་ཡག་པོ་མཐོང་གི་འདུག་ཨ་ནི་རྗེས་སུ་མུ་མཐུད་ནས་འདུག་སེ་ནས་གནང་རོགས་བྱས་ནས་འབོད་སྐུལ་ཞུ་རྒྱུ་ཡིན། ཨ་ནི་དེ་རིང་འདུག་མི་ལྷན་རྒྱས་ཚང་མ་འདུག་འཛོམས་བྱས་དངོས་གནས་དགའ་ཚོར་དང་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། སྐར་གྲངས་དེ་སྡོམ་གྱི་ཡོད་རེད། སྐར་གྲངས་བསྡོམས་བྱས་ད་ལྟ་ལམ་སང་དེ་ལ་ཡང་ཁྱབ་བསྒྲགས་བྱེད་ཀྱི་ཡིན། གལ་སྲིད་ཡང་གཅིག་པ་བསྡད་སོང་ན་ཡང་དེ་ལ་ཡང་འགྲན་བསྡུར་ཅིག་ལྟ་བ་གལ་གི་ཡོད་རེད། ད་ད་ལྟ་རྒན་ང་ཚོའི་ས་གནས་ཀྱི་སློབ་སྤྱི་རྒན་ཕུན་ཚོགས་དབྱངས་ཅན་ལགས། ད་རིང་ད་རྩ་བའི་རིག་རྩལ་དགོང་ཚོགས་འདིའི་ནང་ལོགས་ལ་ཡ། གཞས་འཁྲབ་ཡ་ད་ཅིག་རྒན་ཕུན་ཚོགས་དབྱངས་ཅན་ལགས་ས་གནས་ཀྱི་སློབ་སྤྱི་ཁོ་རང་རང་གིས་སྐུ་ལས་བསྐྱོན་བྱས་སྤུ་གུ་འདི་གའི་ཚང་མ་ལོགས་ལ་གཞས་བསླབས་པ་རེད། དེ་ལ་ཡ་ཅིག་ངས་ད་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་རྒན་ལགས་ཁོ་རང་གིས་ད་ང་ཚོའི་སློབ་གྲྭར་བསྐྱོད་བཞིན་པའི་སྤུ་གུ་ཚང་མ་ལོགས་ལ་ཡ་རྔན་པ་རེ་རེ་ཡོད་ས། འདི་རྒན་ལགས་ཡར་ཕེབས་རོགས་གནང་། རྒྱལ་བ་བསྟན་འཛིན་རྒྱ་མཚོ། སྐུ་ཚེ་ཁྲི་ལོ་བརྟན་ཤོག་ཡེ། ཚང་མ་ལ་འཕྲོད་པོ་བྱུང་སོང་ངས། ཕྱག་ཐབས་ཤོག་མཐོང་ཡོད་རེད། འདི་གསུམ་ལ་ཡང་བྱ་དགའ་ཡོད། གཞན་དག་འདེམས་ཐོན་པ་ལྔ་པོ་ཚང་མ་ལོག་ལ་ཡང་ལག་འཁྱེར་རེ་རེ་ཕུལ་ཡ་ཡིན། ད་ད་རིང་འདི་ལ་ཡང་ང་ཚོའི་ཤེས་ཡོན་འགན་འཛིན་བཀྲ་ཤིས་བདེ་ལེགས་ལགས་རེད། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ཅོ་བློ་བཟང་དངོས་གྲུབ་ལགས། ཕ་མའི་ཚོགས་ཆུང་གི་ཚོགས་གཙོ། རྒན་ཕུན་ཚོགས་དབྱངས་སྐྱིད་ལགས་ས་གནས་ཨོ་སི་ཀྲི་ལི་ཡ་འཇམ་དབྱངས་བློ་འཕེལ་སློབ་གྲྭའི་སློབ་སྤྱི་རེད། ཁོང་རྣམ་ཚོས་ད་ལྟ་ཨང་རིམ་གཞིར་བཞག་བྱས་བྱ་དགའ་ཕུལ་གྱི་རེད། རྣམ་པ་ཚོ་ཕྱག་རྡེབ་རོགས་གནང་། བོད་རབ་གནས་མེ་བྱི་ལོ། ལོ་གསར་ལ་ཕེབས་པའི་ཨ་ནི་སྐུ་མགྲོན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ལྟ་འདི་ད་ང་ཚོ་ཆོས་རིག་འཛིན་སྐྱོང་ཁང་གི་རྒྱུན་ལས་ངོས་ནས་ཨ་ནི་སྤྱི་ཁྱབ་འགན་འཛིན་བློ་བཟང་དབང་འདུས་དང་ཨ་ནི་ང་གཉིས་ཆ་འདི་ལ་ཆེད་དུ་བཅར་ཡིན། ཨ་ནི་འདིར་སླེབས་ཏེ་ཨ་ནི་ལོ་གསར་དགོང་ཚོགས་དེ་གི་སྐབས་ལ་ཨ་ནི་ང་ཚོ་ད་དམིགས་བསལ་གྱི་ཕ་སྐད་འགྲན་བསྡུར་ཅིག་འདུག་དམིགས་བསལ་གྱི་ཕ་མ་དེ་ཚོ་གི་ཨོ་ཡག་པོ་ཞེ་དྲག་བྱུང་སོང་། ཁ་སང་སྔོན་མ་ནས་ང་ཚོ་ནས་ཕར་ཚུར་ནས་འཕྲིན་ཕྲན་གྱི་ཐོག་ནས་ཚང་མ་མཐོང་སོང་། དེ་རིང་མཐོང་པ་ཡིན་ཙང་ད་འདི་ཆེད་དུ་ང་ཚོ་འདི་བཅར་ནས་ནས་དངོས་གཞི་ལ་མཉམ་ཞུགས་བྱས་རག་སོང་། མཉམ་ཞུགས་བྱས་ནས་སྐབས་དེ་ལ་ནས་འདི་བ་ལ་ཕ་སྐད་འགྲན་བསྡུར་དེའི་སྒང་ལ་སྐར་ཆ་ཁ་ཤས་མ་གཏོགས་ནས་མང་ཆེ་བ་གཅིག་པ་འགྲོ་རེད་ཤག་ཨང་དང་པོ་གཉིས་པ་དེ་ད་སྤྱིར་བཏང་སྐར་ཆ་གཉིས་རེ་དང་གསུམ་རེ་དེ་འདྲ་མ་གཏོགས་ཁྱད་པར་བྱེད་ཀྱི་མི་འདུག་དེ་ནི་འདི་དཔེ་ཡག་པོ་བྱུང་ཤག་ཨ་ནི་སྤྱིར་བཏང་གི་བོད་ཀྱི་སྐད་ཡིག་དེ་ཚོ་གལ་ཆེན་པོ་ཡིན་པ་དང་བོད་ཀྱི་སྐད་ཡིག་དེ་ཚོ་སྦྱང་དགོས་ཡ་དང་། ད་དེ་ངས་དམིགས་བསལ་བཤད་དགོས་ཀྱི་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོ་བྱས་པའི་གི་ཨ་ནི་ཅིག་ང་རང་ཚོ་གི་དད་པ་བྱེད་ས། ཨ་ནི་གསོལ་བ་བཏབ་ས། ད་ག་ནང་བཞིན་གྱི་ཅིག་དབུ་ཁྲིད་རྣམ་པ་ཚང་མ་ལོག་གི་ཨ་ནི་དུས་རྒྱུན་དུ་ནི་གསུངས་བསྡད་ཡོད་པ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཨ་ནི་ས་གནས་ལ་དམིགས་བསལ་གྱི་ཨ་ནི་ཕ་མ་དེ་ཚོ་གི་འདུག་སེ་ནས་ལས་འགུལ་མཉམ་ཞུགས་བྱས། ཐ་སྙད་192ཙམ་ཨ་ནི་འདུག་སེ་ནས་གསར་པ་བློ་བཟུང་བྱས་ཨ་ནི་འདུག་སེ་འགྲན་བསྡུར་ནང་ཞུགས། དེ་ནི་བྱས་པ་ལ་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་མ་འོངས་པ་ཡིན་ན་མུ་མཐུད་ནས་དེ་འདྲ་བྱས་ནས་ག་རེ་ཟེར་དགོས་རེད། ཐ་སྙད་དོ་སྣང་སྤྲད་ཡ་དང་ལྷག་པར་དུ་ང་རང་ཚོ་ཕྲུ་གུ་དེ་ཚོའི་ཁ་ནང་ལོགས་ལ་ཨ་ནི་བོད་ཀྱི་ཐ་སྙད་གསར་པ་དེ་ཚོ་བཞག་ཡ་དང་སོ་སོ་གི་ནང་ལ་ཨ་ནི་ཐ་སྙད་སྦྱངས་བཞག་པ་དེ་ཚོ་བེད་སྤྱོད་བཏང་ཡ། ཨ་ནི་བོད་སྐད་ཚད་ལྡན་སྐྱོན་ཐུབ་ཡ་ལ་ཨ་ནི་ཅིག་འབད་བརྩོན་གནང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ད་ལོ་གསར་དགོང་དག་དེ་ང་འདི་བ་ལ་སྐད་ཆ་མང་པོ་བཤད་བསྡད་ན་ཡང་ཚང་མ་ཉོབ་འགྲོ་རེད། འདུག་སེ་འདི་ང་ཚོ་ཨང་རིམ་ནང་བཞིན་བྱས་ནས་ཨ་ནི་འདི་ནས་མར་ལག་རྟགས་ཕུལ་ཡ་རེད་ཤག་དེ་ནི་ད་ལྟའི་ཨང་རིམ་གཞིར་བཟུང་ཀློག་ཡ་དེ་ད་ལྟའི་འོག་ནས་ཡར་འདུག་སེ་ཀློག་གི་ཡིན། ཨ་ནི་ཨང་རིམ་ལྔ་པ། བསྟན་འཛིན་པད་མ་ལགས་47.3%། རྒན་བསྟན་འཛིན་པད་མ་ལགས་ཕེབས་རོགས་གནང་། བསྟན་འཛིན་པད་མ་ལགས་ཡར་ཕེབས་རོགས་གནང་། ཨང་རིམ་བཞི་པ། སྒྲོལ་མ་ཚེ་རིང་ལགས་ཕེབས་རོགས་གནང་། 47.5%། སྒྲོལ་མ་ཚེ་རིང་ལགས་ཡར་ཕེབས་རོགས་གནང་། ཨང་རིམ་གསུམ་པ་ལྷ་མོ་དོན་གྲུབ་ལགས། 48.5%། ལྷ་མོ་དོན་གྲུབ་ལགས་ཕེབས་རོགས་གནང་། བྱ་དགའ་རིམ་པ་གཉིས་པ། ཚེ་རིང་ལགས་ཡར་ཕེབས་རོགས་གནང་། 49.5%། ཚེ་རིང་ལགས་ཡར་ཕེབས་རོགས་གནང་། བྱ་དགའ་རིམ་པ་དང་པོ་བསོད་ནམས་མཚོ། 51%། བསོད་ནམས་མཚོ་ལགས་ཡར་ཕེབས་རོགས་གནང་།